From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་རླུང་འཕྲིན་གསན་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145 ས་ཁྱི་ལོའི་ཟླ་བ་དང་པོའི་ཚེས་4། ཕྱི་ལོ་2018ལོའི་ཟླ་བ་2པའི་ཚེས་19འི་སྔ་དྲོའི་ཆུ་ཚོད་11པ་ནས་12བར་གྱི་ལས་རིམ་འགོ་འཛུགས་དང་ཕྱོགས་སྒྲིག་གོ་སྒྲིག་ཞུ་མཁན་བློ་བཟང་བསྟན་པ་ཡིན། ལས་རིམ་འདིའི་ནང་། བོད་མི་ཚོས་བོད་རྒྱལ་ལོ་2145རབ་གནས་ས་ཁྱི་གསར་དུ་བཞེས་པར། བཞུགས་སྒར་རྡ་རམ་ས་ལ་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་སར་བོད་མི་ཚོས་ཕྱག་མཆོད་འབུལ་བྱས་པ་དང་། ཕན་ཚུན་རྟེན་འབྲེལ་གྱི་བཀྲ་ཤིས་བདེ་ལེགས་ཞུ་རེས་བྱས་པ་སོགས་ཀྱི་ལམ་ནས་དགའ་སྟོན་བྱས་བཞག་གཞུང་ཚབ་ཁང་དུ་དྲི་བ་ཞུས་པའི་སྐབས་སྐུ་ཞབས་བྷྲན་སི་ཊེད་ཀྱིས་ཐོག་མ་ནས་ལྟ་སྐོར་ཚོགས་པ་ལ་སེམས་སྐྱོ་པོ་བྱུང་། ཁོང་ཚོ་དགའ་སྣང་ཆེ་བ་དང་། ང་ཚོའི་བུ་མོ་སྤུན་གྱི་མངའ་སྡེ་ནས་ཡིན་སྟབས་སྣེ་ལེན་གང་ཡང་བྱེད་འདོད་བྱུང་བ་དང་། ཤིའི་དང་མཉམ་དུ་མི་སི་སི་པིའི་གཙང་པོར་གྲུའི་ནང་། སོགས་ཞུ་སྒོ་ཡིན་ན་ཚང་མས་མུ་མཐུད་གསན་རོགས་གནང་། ད་ལྟ་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། བཞུགས་སྒར་རྡ་རམ་ས་ལ་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་སར་བོད་མི་ཚོས་ཕྱག་མཆོད་འབུལ་དང་། བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་རེས་བྱས་ཏེ། བོད་རྒྱལ་ལོ་2145ས་ཁྱི་ལོ་སྔོན་བསུས་པའི་གནས་ཚུལ་ཞིག་གསན་གྱི་རེད། བོད་མི་ཚོས་བོད་རྒྱལ་ལོ་2145རབ་གནས་ས་ཁྱི་གསར་དུ་བཞེས་པར། བཞུགས་སྒར་རྡ་རམ་ས་ལ་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་སར་བོད་མི་ཚོས་ཕྱག་མཆོད་འབུལ་བྱས་པ་དང་། ཕན་ཚུན་རྟེན་འབྲེལ་གྱི་བཀྲ་ཤིས་བདེ་ལེགས་ཞུ་རེས་བྱས་པ་སོགས་ཀྱི་ལམ་ནས་དགའ་སྟོན་བྱས་བཞག་ཚེས་1གི་ཞོགས་པ་སྔ་དྲོའི་སྐྱ་རེངས་དང་ལྷན་དུ། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་རྣམ་པ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་ལྡན་གྱི་མཛད་གཙོ་རྣམ་པ། དེ་བཞིན་ལས་ཁུངས་ཁག་གི་འགན་འཛིན་དང་དྲུང་ཆེ་རྣམ་པ། ལས་བྱེད་ཆེ་ཕྲ་དང་སེར་སྐྱ་མི་མང་བཅས་འདུ་འཛོམས་ཐོག་ལོ་གསར་གྱི་ཉིན་དང་པོར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཚེ་བསྟོད་དང་སྨོན་ལམ་གནང་འདུག་མཆོད་འབུལ་སྨོན་ལམ་གྲུབ་པ་དང་བསྟུན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་རིང་བརྟན་པ་དང་ཐུགས་ཀྱི་དགོངས་བཞེད་ཡོངས་རྫོགས་གེགས་མེད་ལྷུན་གྱིས་འགྲུབ་པའི་ཆེད་དུ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པ་དང་། བོད་ཀྱི་ཟློས་གར་ཚོགས་པས་འཁྲབ་སྟོན་ཐུང་ངུ་ཞིག་ཀྱང་གཟིགས་འབུལ་ཞུས་ཡོད་འདུག་དེ་ནས་མང་ཚོགས་རྣམས་ཀྱིས་གཙུག་ལག་ཁང་གི་ལྷ་ཁང་དུ་མཆོད་མཇལ་བྱེད་རྒྱུ་འགོ་འཛུགས་བྱས་བཞག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ད་ལོའི་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཀྱི་གསུང་འཕྲིན་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པ་དང་། གཞིས་བྱེས་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་རྣམ་པ། རྒྱ་གར་གཞུང་མང་གཉིས་དང་འཛམ་གླིང་ཁྱོན་ཡོངས་སུ་གནས་པའི་དྲང་བདེན་ལ་འགྱུར་བ་མེད་པར་རྒྱབ་སྐྱོར་གནང་མཁན་བོད་ཀྱི་གྲོགས་པོ་བཅས་ལ་བཀའ་ཤག་དང་སྲིད་སྐྱོང་སྒེར་གྱི་ངོས་ནས་བོད་རྒྱལ་ལོ་2145རབ་གནས་ས་ཁྱི་ལོའི་བོད་ཀྱི་ལོ་གསར་གྱི་དགའ་སྟོན་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་གནང་བཞག་ཡུ་རོབ་ཀྱི་གྲོང་ཁྱེར་སྦར་སེ་ལོ་ནའི་ནང་ལ་བོད་མི་མང་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ཀྱིས་གྲོང་ཁྱེར་དེའི་བོད་ཁང་གི་ནང་ལ་ས་གནས་ཀྱི་བོད་རིགས་དང་ལྷན་དུ། ཕྱི་རྒྱལ་གྱི་མི་རིགས་མང་པོ་ཞིག་གདན་ཞུ་གནང་སྟེ། ལོ་གསར་གྱི་དུས་སྟོན་ལ་སྲུང་བརྩི་ཞུས་གནང་བཞག་འདིའི་སྐོར་ལ་སྐུ་ཞབས་དབང་ཆེན་ལགས་ཀྱིས་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་ལ་འགྲེལ་བརྗོད་འདི་འདྲ་ཞིག་གནང་གི་འདུག་ད་ད་ལོ་ང་རང་ཚོའི་བོད་ཀྱི་གནམ་ལོ་གསར་ཚེས་དེ་རེས་གཟའ་པ་སངས་ཉིན་ཀ་འཁེལ་བྱས་ཞེ་དྲག་གི་ད་པ་སངས་བྱ་བ་ཀུན་ལས་བཟང་ངེས་ནས་ཞིག་གསུང་ཡ་ཞིག་འདུག་བ། དེ་ཡིན་དུས་ཞེ་དྲག་རྟེན་འབྲེལ་ཡག་པོ་རེད། དེ་ཡིན་དུས་ང་ཚོ་རེས་གཟའ་པ་སངས་ཚེས་པ་1གི་ཉིན་ཀ་ང་ཚོ་བོད་ཁང་ནང་ལ་ཨ་ནི་བོད་རིགས་ད་ཁ་ཤས་ཅིག་དང་ཨ་ནི་ང་ཚོ་ཕྱི་རྒྱལ་མང་ང་ཡོད་རེད། ཕྱི་རྒྱལ་མང་པོ་ཅིག་གི་ཐོག་ནས་ང་ཚོ་ད་ཞོགས་ཀས་ཞབས་བརྟན་ད་གཙོ་བོ་མི་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་དེ་འདྲའི་ཐོག་ནས་ང་ཚོ་ད་ཅིག་སྨོན་ལམ་འདོན་ཡ་ཟེར་ཞབས་བརྟན་རྒྱལ་བ་རིན་པོ་ཆེ་གི་ད་ཅིག་གསོལ་འདེབས་དེ་ཚོ་འདོན་བྱས་ཨ་ནི་དེ་འདྲའི་ཐོག་ནས་ངོ་སྤྲོད། ལོ་གསར་གྱི་ངོ་སྤྲོད་བྱས་འདི་ང་ཚོ་འདུག་ཟེར་བྱས་ང་ཚོ་ཚེས་པ་དང་པོ་དེ་ཉིན་ཀ་ཞེ་དྲག་ཡག་པོ་བྱུང་སོང་། བོད་ཁང་ནང་ལ་ཚུགས་པ་རེད། ད་ཚེས་པ་2ལ་ནི་ང་ཚོ་དེ་ད་དགའ་དགའ་སྐྱིད་སྐྱིད་འདྲ་པོ་ཅིག་བྱེད་དགོས་ཀྱི་ཡོད་རེད། ལོ་གསར་པ་དངོས་གནས་བྱས་ན་ལོ་གསར་པ་ཟེར་དུས་ལོ་གཅིག་ཉུང་རུ་ཕྱིན་པ་རེད། ལོ་གཅིག་ ད་ང་རང་ཚོ་ཤི་ཡས་ཉེ་རུ་ཕྱིན་དུས་ག་ནས་བསམ་བློ་བཏང་ན་ཞེ་པོ་ཅིག་དགའ་བོ་དགའ་དགའ་སྐྱིད་སྐྱིད་བྱེད་དགོས་ཡ་གི་ཡོད་མ། ཡིན་ན་ཡང་ད་ང་ཚོ་ད་ལྟ་དངོས་གནས་ཅིག་གསོན་བསྡད་པའི་སྐབས་ལ་ང་རང་ཚོ་ད་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ཡིན་ན་ཡང་སྐུ་གཟུགས་གསལ་ཐང་རེད། འདི་ཡིན་འདི་འདྲའི་ཐོག་ནས་ང་ཚོ་དགའ་དགའ་སྐྱིད་སྐྱིད་བྱེད་དགོས་ཡ་ཅིག་གནས་སྟངས་ཆགས་བྱས། ད་ཁ་སང་ང་ཚོ་བོད་རིགས་ཚོགས་པ་དང་བོད་ཁང་ཐུན་མོང་དུ་ང་ཚོ་དེ་ད་གཞས་ཞབས་བྲོ་ཅིག་གོ་སྒྲིག་ཞུས་བྱས། གང་ལྟར་ཨ་ནི་གཞས་ཞབས་བྲོ་བཏང་མཁན་ཡིན་པ་ཡིན་ན་ཡང་ང་ཚོ་ད་བོད་རིགས་ཚོགས་པའི་གཞས་གཉིས་ཙམ་འཁྲབ་པ་རེད། དེའི་སྒང་ལ་ད་ཕ་གིའི་སུད་སི་གནས་བཞུགས་ཨ་ནི་འཇམ་དབྱངས་ཆོས་ལྡན་ལགས་དང་ཕུར་ཐོགས་བྱས་བྱས་ཁོ་རང་གཉིས་ཚུར་དམིགས་བསལ་གདན་འདྲེན་ཞུས་བྱས། ཨ་ནི་ད་ང་ཚོ་གི་དགའ་སྟོན་སྐབས་ལ་ལོ་གསར་དགའ་སྟོན་སྐབས་ལ་ཨ་ནི་ཁོ་རང་གཉིས་ཀྱིས་ད་གཞས་མང་པོ་ཞེ་པོ་ཅིག་ཨ་ནི་མཐའ་མ་དེ་སྒོར་གཞས་འཁྲབ། གང་ལྟར་བོད་ཁང་ཤོང་ལ་མ་ཤོང་ལ་གི་མི་200ལྷག་ཙམ་འདུག་སེ་སླེབས་བྱས་ཞེ་པོ་ཅིག་ཡག་པོ་བྱུང་སོང་བསམ་གྱི་ཡོད། ཡུ་རོབ་ཀྱི་ཡུལ་གྲུ་སྦེལ་ཇམ་དང་དེའི་ཉེ་འཁོར་དུ་འཁོད་པའི་བོད་རིགས་ཚོས་གྲོང་ཁྱེར་ཨན་ཊི་ཝར་པ་གི་ནང་ལ་ལྷན་འཛོམས་གནང་བ་དང་ཕན་ཚུན་མཇལ་འཕྲད་གནང་བ། རིག་གཞུང་འཁྲབ་སྟོན་གནང་བ་སོགས་གནང་ཡོད་འདུག། འདི་ག་རྒྱལ་ས་ཝ་ཤིང་ཏོན་གྱི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་གནང་དོན་བཞིན་ས་ཁུལ་གྱི་བོད་མི་ཚོ་དང་བོད་ཀྱི་གྲོགས་པོ་རྣམས་ལྷན་འཛོམས་གནང་བའི་སར། སྐུ་པར་མཐོང་གྲོལ་རིན་པོ་ཆེར་མཇལ་དར་དང་ཕྱེ་མར་ཕུལ་བ། རིག་གཞུང་འཁྲབ་སྟོན་གནང་བ་དང་། སྐུ་ངོ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས། བོད་རིགས་ཚོས་བོད་དོན་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་གལ་ཆེན་པོ་ཡོད་པ་དང་། ལྷག་དོན་དུ་གཞོན་སྐྱེས་ཚོར་བོད་ཀྱི་རིག་གཞུང་དང་སྐད་ཡིག་སློབ་ཁྲིད་བྱེད་གལ་ཆེན་པོ་ཡོད་པའི་བཀའ་སློབ་གནང་འདུག། གཞུང་ཚབ་པ་བཞུགས་སའི་བར་ཤུལ་གྱི་གྱང་ལ་མི་ཚོགས་ཤིག་གི་དཀྱིལ་དུ་ལོ་གཞོན་འཛུམ་དམུལ་ཅན་གཉིས་ཀྱི་ཚོས་གཞི་མེད་པའི་པར་བཀལ་ཡོད་པ་དང་། ཕྱི་ལོ་1985ལོར་ཐེ་རི་བྷ་རན་སི་ཊེ་ཊི་གིས་ཨ་ཡོ་བ་མངའ་སྡེའི་སྤྱི་ཁྱབ་འོས་བསྡུ་དང་པོའི་སྐབས་བཀལ་བའི་པར་ཞིག་དང་། དམར་ཤོག་ཚོགས་པའི་བྱང་ཕྱོགས་ཧི་པེ་ཞིང་ཆེན་གྱི་འཐུས་མི་སྣེ་ཁྲིད་མཁན་ཞི་ཅིན་ཕིང་ཡིན་པའི་གནས་ཚུལ་དེ་གསན་གྱི་རེད། གཞུང་ཚབ་ཁང་དུ་དྲི་བ་ཞུས་པའི་སྐབས་སྐུ་ཞབས་བྷ་རན་སི་ཊེ་ཊི་གིས་ཐོག་མ་ནས་ལྟ་སྐོར་ཚོགས་པ་ལ་སེམས་སྐྱོ་པོ་བྱུང་། ཁོང་ཚོ་དགའ་སྣང་ཆེ་བ་དང་། ང་ཚོའི་བུ་མོ་སྤུན་གྱི་མངའ་སྡེ་ནས་ཡིན་སྟབས་སྣེ་ལེན་གང་ཡང་བྱེད་འདོད་བྱུང་བ་དང་། ཤི་དང་མཉམ་དུ་མི་སི་སི་པིའི་གཙང་པོར་གྲུའི་ནང་ས་གནས་ཀྱི་ཞིང་པ་དང་བཟོ་གྲྭར་ལྟ་སྐོར་དུ་བསྐྱོད་པའི་སྐབས། དེར་སྡོད་མི་ཚོས་དགའ་པོའི་ངང་ནས་སྣེ་ལེན་བྱས་པའི་ཚོར་སྣང་བྱུང་བ་མ་ཟད། ཤི་གིས་ངས་ཨ་མི་རི་ཀར་བསམ་བློ་བཏང་བའི་སྐབས། ཕྱི་ལོ་1985ལོར་ཨ་ཡོ་བ་མི་ཧ་ཅང་ཡག་པོ་དེ་ཚོ་སེམས་ལ་འཁོར་བ་བཤད་ལུགས་བསྐྱར་བཅོས་དང་སྦྲགས། གྲོགས་པོ་རྙིང་པ་བོད་པ་སོགས་རྒྱ་མིའི་ཤེས་རིག་ནང་ཡུན་རིང་གི་གྲོགས་པོ་གལ་ཆེ་ཆེ་བ་གསུངས་འདུག། སྐུ་ཞབས་བྷ་རན་སི་ཊེ་ཊི་གིས་མངའ་སྡེའི་སྤྱི་ཁྱབ་ལོ་དུས་ཐེངས་ལྔ་འཛིན་པ་དང་། ཨ་མི་རི་ཀའི་སྤྱི་ཁྱབ་གཞན་དང་མི་འདྲ་བའི་དུས་ཡུན་རིང་ཤོས་འཛིན་མཁན་ཞིག་ཏུ་གྱུར་བ་དང་། ཌོ་ནལ་ཁྲམ་སྲིད་འཛིན་གྱི་འོས་བསྡུའི་ནང་ཞུགས་རྒྱུར་རྒྱབ་སྐྱོར་དང་། སྐབས་དེའི་མིན་ཀྲུའི་བུ་ཨེ་རིག་ཁྲམ་གྱིས་མངའ་སྡེ་ཨ་ཡོ་བའི་ལས་འགུལ་འགན་ལེན་པ་གསུངས་འདུག། དེའི་བར་ཤིས་རྒྱ་ནག་གཞུང་འཛིན་དམར་ཤོག་ཚོགས་པ་དང་དམག་མི་འགོ་འཛིན་པའི་ལས་གནས་སུ་གྱུར་བའི་རྗེས། ལོ་བཅུ་ཕྲག་ནང་རྒྱ་ནག་གི་དབང་ཆ་ཆེ་ཤོས་འཛིན་པའི་འགོ་པར་གྱུར་བ་དང་། བྷ་རན་སི་ཊེ་ཊི་གིས་འཛུམ་དམུལ་དང་སྦྲགས། ཕྱི་ལོ་1985ལོར་ཨ་ཡོ་མངའ་སྡེར་ཞིང་པའི་འཐུས་མི་སྣེ་ཁྲིད་མཁན་གྱི་ལོ་གཞོན་དེ་རྒྱ་ནག་གི་འགོ་ཁྲིད་པར་འགྱུར་རྒྱུ་བསམ་བློར་མ་འཁོར་བ་གསུངས་པ་རེད། སྐུ་ཞབས་བྷ་རན་སི་ཊེ་ཊི་གིས་གསུང་སྟངས་བྱས་ན། དམིགས་བསལ་གྱི་འབྲེལ་བ་ཐོག་ནས་ཕན་ཐོགས་ག་རེ་བྱུང་ཡོད་ཅེ་ན། ངོ་འཕྲད་བྱེད་བདེ་བ་དང་། རྒྱ་ནག་གི་གནད་ཡོད་ལས་བྱེད་པ་ཐུག་བདེ་བ། ང་ཚོའི་རྒྱལ་ཁབ་ཀྱི་གློག་བརྙན་ཡོད་རིགས་ཐད་ཀར་གསང་པོའི་ཐོག་ནས་འགྲེལ་བཤད་བྱེད་ཐུབ་པར་གོ་སྐབས་དང་། གྲུབ་འབྲས་ཀྱང་སོན་པར་རེ་བ་ཆེ་བ་གསུངས་འདུག། གློག་བརྙན་ཡོལ་བ་བྱང་ཀོ་རི་ཡ་གཅིག་དང་། རྒྱ་ནག་དང་བྱང་ཀོ་རི་ཡ་ས་མཚམས་བརྒྱུད་དུ་ཐེངས་གཉིས་ཕེབས་པའི་རྗེས་ཕྱིར་ལོག་ཙམ་དང་། ཐེངས་གཉིས་ཀར་གཡོ་སྒྱུ་མེད་པར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔལ་འབྱོར་བཀག་སྡོམ་ལག་ལེན་བསྟར་ཐབས་བྱས་ཏེ་ཕན་ཐོགས་ཡོང་བར་ཡིད་ཆེས་དང་། ཉེ་བར་བྱང་ཀོ་རི་ཡའི་མཚོ་ཕྱོགས་ཀྱི་ཡ་ལུ་གཙང་པོ་བརྒྱུད། ཌན་ཌོ་གྲོང་ཁྱེར་ལ་ཕེབས་ཏེ་ས་གནས་ཀྱི་ལས་བྱེད་པ་ཐུག་པའི་སྐབས་ཁོང་ཚོས་དཔལ་འབྱོར་བཀག་སྡོམ་ཐོག་ནས་མི་སྡེར་ཤུགས་རྐྱེན་གང་ཙམ་བྱུང་སྟེ་ཚོང་ཁང་སྒོ་བརྒྱབ་པ་དེ་ཁུལ་དུ་ཡོང་བའི་བྱང་ཀོ་རི་ཡའི་ལས་མི་ཉུང་དུ་གཏོང་བཞིན་པ་བཤད་ཡོད་པ་རེད། སྐུ་ཞབས་བྷ་རན་སི་ཊེ་ཊི་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔལ་འབྱོར་བཀག་སྡོམ་ལས་འགལ་བའི་ ས་མཚམས་རྒྱུད་དུ་དངོས་ཟོག་ནག་ཚོང་མུ་མཐུད་བཞིན་པ་ལྟར། ཨ་མི་རི་ཀ་དང་རྒྱ་ནག་ཟུང་འབྲེལ་གྱིས་བཀག་ཐབས་བྱས་པ་དང་། རྒྱལ་ཁབ་གཉིས་ཀྱིས་ཨོ་པི་ཡ་གཟི་རྫས་གཏོང་ལེན་དང་། རྒྱ་ནག་ནས་ཨ་མི་རི་ཀར་གཟི་རྫས་གཏོང་བར་འགོག་ཐབས་བྱེད་བཞིན་པ་གསུངས་པ་རེད། པེ་ཅིང་མི་རིགས་སློབ་གྲྭའི་རྒྱལ་སྤྱིའི་འབྲེལ་བར་མཁས་པ་ཡེ་ཤི་ཡིང་ཧོན་གྱིས། ཨ་མི་རི་ཀ་དང་རྒྱ་ནག་དབར་གྱི་འབྲེལ་བའི་འགྱུར་ལྡོག་ཐད། བྷྲན་སེད་ཀྱིས་རྒྱ་ཆེ་བའི་ལས་འགུལ་སྤེལ་རྒྱུ་ཁག་པོ་དང་། ཡིན་ནའི་གནོན་ཤུགས་ཏོག་ཙམ་ཐེབས་སྲིད་ཀྱང་། སྲིད་འཛིན་ཌོ་ནལ་ཁྲམ་དང་ཁོང་གི་ཆབ་སྲིད་འཛིན་སྐྱོང་ཁང་གི་མཐོང་སྣང་དང་འདྲ་བའི་ནུས་ཤུགས་ཐོན་རྒྱུ་ཁག་པོ་རེད་གསུངས་འདུག་ཆབ་སྲིད་ཀྱི་འགྱུར་བའི་ཤུགས་རྐྱེན་གྱིས་ཕྱོགས་གཉིས་ཀྱི་འབྲེལ་བར་འགྱུར་བ་འགྲོ་བ་དང་། ཨ་མི་རི་ཀས་འཇིགས་སྐུལ་རིང་ལུགས་པའི་ཚབ་ཏུ་ར་ཤི་ཡ་དང་རྒྱ་ནག་ཐེ་བའི་སྟོབས་ཆེན་ཁ་གཏད་པར་འགྲན་ཟླ་གཅོད་རྒྱུ་གལ་ཆེར་ངོས་འཛིན་གྱི་ཡོད་ཅིང་། རེ་བ་བཞིན་སྲིད་འཛིན་ཞི་ཅིན་ཕིང་གིས་འགྱུར་བ་གཏོང་གི་མེད་པ་དང་། སྐུ་ཞབས་བྷྲན་སེད་ཀྱིས་སྲིད་འཛིན་གྱི་འཛིན་སྐྱོང་ཁང་ནས་གོང་དུ་སྒྲིག་ཁྲིམས་དང་མཐུན་པའི་སྲིད་དབང་འཛིན་རྒྱུ་ཁས་ལེན་ཡོད་ཀྱང་། ཤིས་ཀྱིས་ཞིང་པར་ཐོབ་ཐང་བསྒྱུར་བཅོས་ཐོག་དམར་ཤོག་ཚོགས་པའི་དབང་ཆ་གང་ཆེར་འཛིན་ཐབས་བྱས་པ་གསུངས་འདུག། རེས་གཟའ་སྤེན་པ་ཉིན་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་ཟུང་འབྲེལ་གྱིས་སྐམ་ས་གཉིས་ཀར་བེད་སྤྱོད་ཐུབ་པའི་རླངས་འཁོར་རུ་ཁག་གི་དམག་སྦྱོང་སྐབས་ཨ་མི་རི་ཀ་དང་ཐའི་ལེན་གྱི་དམག་མི་ཞུགས་ཡོད་པའི་གནས་ཚུལ་དེ་གསན་གྱི་རེད། རེས་གཟའ་སྤེན་པ་ཉིན་ཨ་མི་རི་ཀ་དང་ཐའི་ལེན་གྱི་མཚོ་ས་གནམ་གསུམ་གྱི་དམག་གི་དམག་སྒར་ཆེན་གྱི་དམག་མི་2000་མཉམ་པོ་དམག་སྦྱོང་བཟོ་ས་ལ་ལྷོ་ཀོ་རི་ཡ་གི་དམག་མི་300་བཏང་གི། དེ་ནི་ཕྱི་ལོ་2010་ལོ་ལ་འགོ་བཙུགས་ཟིན་ཀོ་བྷ་ར་གོལ་ཌི་དམག་སྦྱོང་འགོ་བཙུགས་པ་ནས་ལྷོ་ཀོ་རི་ཡ་གི་དམག་བཏང་བ་ནང་འབོར་ཆེ་ཤོས་དེ་རེད་གི། ད་རེས་ཀྱི་མཚོ་ས་གཉིས་ཐོག་བེད་སྤྱོད་ཆོག་པའི་རླངས་འཁོར་ཡང་ན་གྲུ་གཟིངས་ཀྱི་དམག་སྦྱོང་བཟོ་རྒྱུ་དེ་ལྷོ་ཀོ་རི་ཡ་གི་ཆེད་ལས་ནང་གནས་སྟངས་ཛ་དྲག་ལ་གྱུར་བསྡད་ཡོད་པའི་སྐབས་དང་འཕྲད་ཡོད་རེད། གནས་སྟངས་ཛ་དྲག་ལ་གྱུར་རྗེས་ལ་བྱང་ཀོ་རི་ཡ་གི་རྡུལ་ཕྲན་ནུས་ཤུགས་ཇེ་ཆེར་གཏོང་ཐབས་བཟོ་བཞིན་ཡོད་པ་ལ་ཐུག་ཡོད་རེད། གནད་དོན་དེ་གི་རྐྱེན་ཨ་མི་རི་ཀ་དང་བྱང་ཀོ་རི་ཡ་བར་མི་དྲག་མི་ཚིག་གི་རྣམ་འགྱུར་བསྟན་རིགས་བཟོ་བཞིན་ཡོད་རེད། མཉམ་འབྲེལ་དམག་སྦྱོང་དང་འབྲེལ་བའི་ཨ་མི་རི་ཀ་གི་གནམ་མཚོ་ས་གསུམ་གྱི་དམག་གི་དམག་སྒར་ཆེན་གྱི་དམག་དཔོན་གྱི་དམག་སྤྱི་རོ་བར་ནི་ལར་གྱིས་ལྷོ་ཀོ་རི་ཡ་དང་ཨ་མི་རི་ཀ་གཉིས་མནའ་གྲོགས་ཡིན། ཕྲག་པ་མཉམ་གཤིབ་ཡིན། མནའ་གྲོགས་ཡིན་པའི་ཆ་ནས་ཕན་ཚུན་འབྲེལ་མཐུད་རྒྱུན་མཐུད་རྒྱུ་ཡིན་གསུངས་པ་དང་དུས་མཚུངས་ཀོ་རི་ཡ་ཕྱེད་གླིང་གི་རྩོད་རྙོག་དེ་ཕྱི་འབྲེལ་གྱིས་སེལ་ཐུབ་རྒྱུ་གི་རེ་བ་བྱ་བཞིན་ཡོད་གསུངས་གི། ད་ལོ་གཙོ་བོ་ཐའི་ལེན། ཨ་མི་རི་ཀ། སིང་ག་པུར། ཉི་ཧོང་། ལྷོ་ཀོ་རི་ཡ། ཨིན་ཌོ་ནེ་ཤི་ཡ་དང་མ་ལེ་ཤི་ཡ་བཅས་རྒྱལ་ཁབ་བདུན་དང་མཉམ་འབྲེལ་དམག་སྦྱོང་བཟོ་མཁན་རྒྱལ་ཁབ་29་གི་དམག་མི་རྩིས་ཁྲི་རྩིས་སྟོང་75་ཡོད་རེད། དེ་ནང་ཨ་མི་རི་ཀ་གི་གནམ་ས་མཚོ་གསུམ་གྱི་དམག་གི་དམག་སྒར་ཆེན་གྱི་དམག་དཔོན་སྙན་གྲགས་ཅན་གྱི་དམག་མི་6800་ཡོད་བཞིན་གི། ཀོ་བྷ་ར་གོལ་ཌི་དམག་སྦྱོང་ནང་ཕྱི་ལོ་2013་ལོ་ལ་ཨ་མི་རི་ཀ་གི་དམག་མི་རྩིས་ཁྲི་3000་ཡས་མས་དང་། ཕྱི་ལོ་2014་ལོ་ལ་4000་ལྷག་ཙམ་དང་། ཕྱི་ལོ་2015། 2016་དང་2017་ལོ་ལ་3000་ལྷག་ཙམ་རེད་དང་། ད་ལོ་དེ་ཉིད་ལོ་གསུམ་དང་བསྡུར་བ་ཡིན་ན་ལྡབ་གཅིག་ཇེ་མང་བཏང་ཡོད་རེད། ད་ལོ་གི་དམག་སྦྱོང་བཟོ་ས་ལ་ཨ་མི་རི་ཀ་གི་མཚོ་ས་གཉིས་ཐོག་ཕར་རྒོལ་བཟོ་རྒྱུ་གི་ནུས་པ་ཡོད་མཁན་དམག་སྒར་རང་འདྲེན་ཅན་དམག་གྲུ་ཆེན་མོ་མ་USS བོན་ཧོ་མི་རི་ཆར་དང་ལྷོ་ཀོ་རི་ཡ་གི་དམག་གྲུ་ཆེན་མོ་མ་ཅའོ་ཇཱ་བོན་ཡོད་རེད། བདུན་ཙམ་རིང་གི་དམག་སྦྱོང་བཟོ་ས་དེ་ཐའི་ལེན་རྒྱལ་དོན་རྒྱལ་ཁབ་ཀྱི་མཚོ་དམག་དམག་སྒར་ཧྲི་ཏཱ་ཧིབ་ཀ་ཀོ་རུ་རེད་གི། ཐའི་ལེན་གྱི་ཤར་ངོས་ཀྱི་ཞིང་ཆེན་ཅོན་བུ་རི་ནང་རེད་གི། དམག་སྦྱོང་བཟོ་རྒྱུ་གི་དམིགས་ཡུལ་བདེ་འཇགས་མཉམ་ལས་ཡར་རྒྱས་གཏོང་རྒྱུ་དང་ཞི་བདེ་སྲུང་དམག་འཛུགས་སྐྲུན་དང་ཉེས་ཆད་འགེལ་བ་གི་ལས་དོན་སྤེལ་རྒྱུ་བྱུང་ནས་སྤེལ་ཆོག་ཆོག་གི་ནུས་པ་ཡོད་པ་དང་། རྗེས་ཕྱོགས་ཕོ་ནི་སྲོག་སྐྱོབ་དང་རོགས་རམ་གྱི་ལས་འགུལ་སྤེལ་རྒྱུ་གི་ནུས་པ་ཇེ་ཆེར་གཏོང་རྒྱུ་བཅས་ཡིན་ཞིང་གི། དེ་སྔ་བོད་ནང་ལོ་གསར་ཚེས་1་ཉིན་ཚེས་གཏོར་དང་ ཚེས་2་ཉིན་གཞུང་འབྲེལ་ལོ་གསར་གཏོང་བའི་ལོ་རྒྱུས་དང་། དེང་སྐབས་བཙན་བྱོལ་དུ་ཚེས་1་ཉིན་ཚེས་གཏོར་དང་གཞུང་འབྲེལ་གྱི་མཛད་སྒོ་གཉིས་ཀ་གནང་སྲོལ་ཡོད་པའི་གནས་ཚུལ་དེ་གསན་གྱི་རེད། བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་གནམ་ལོའི་རང་མཚན་གསར་དུ་ཚེས་པའི་དགའ་སྟོན་ཉིན་མོར། རང་ཅག་བོད་འབངས་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད། འདི་ཕྱིའི་སྐྱབས་གནས་འཕགས་མཆོག་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་དགོས་པའི་དབང་གིས་མཚན་ནས་སྨོས་ན། ལྷ་ཞལ་གསེར་གྱི་གཙུག་རྒྱན་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་བཀའ་དྲིན་དྲན་ཞིང་གུས་ཕྱག་དང་སྐུའི་གསང་གསུམ་གྱི་མཚན་མ་མཐའ་དག་ཞི་ནས། འགྲོ་བའི་མགོན་དཔུང་དུ་སྐུ་ཚེ་བསྐལ་པར་བརྟན་ཅིང་མཛད་འཕྲིན་རྒྱས་པར་སྙིང་རུས་པའི་གཏིང་ནས་གསོལ་བ་རྩེ་གཅིག་ཏུ་འདེབས་པ་དང་ཆབས་ཅིག་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་གནམ་ལོའི་རང་ཞལ་གསར་དུ་གསལ་བའི་དགའ་སྟོན་ལ་ཨ་རིའི་རླུང་འཕྲིན་ཁང་གི་འགོ་དམངས་ཡོངས་ཀྱིས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། སྔར་བོད་རང་བཙན་ཡིན་སྐབས་རང་རེའི་བོད་ལུགས་གནམ་ལོའི་གསར་ཚེས་ཀྱི་དགའ་སྟོན་དེ་བོད་ཀྱི་རྒྱལ་ས་ལྷ་སར་ཇི་ལྟར་སྲུང་བརྩི་ཞུ་སྲོལ་སྐོར་འབྲེལ་ཡོད་མཁས་དབང་སོ་སོས་དྲན་གསོ་གནང་བ་རྣམས་སྙན་སྒྲོན་ཞུ་བ་དང་སྦྲགས། འབྲེལ་ཡོད་མཆོད་ཡོན་རོལ་མོ་དང་ཞལ་འདོན། དེ་བཞིན་དགའ་སྟོན་གྱི་གླུ་གཞས་སོགས་རིམ་པར་སྙན་སྒྲོན་ཞུ་རྒྱུ་ཡིན། སྔར་བོད་རང་དབང་ཡིན་སྐབས་བོད་མི་ཚོས་དུས་སྟོན་སྲུང་བརྩི་དང་སྤྲོ་སྐྱིད་གཏོང་རྒྱུ་ནི་ཧ་ཅང་དར་སྲོལ་ཆེན་པོ་ཡིན་པ་དང་། དེའི་ནང་ནས་བོད་ཀྱི་ས་ཁུལ་མདོ་སྟོད་སྨད་དབུས་གཙང་དང་བཅས་པའི་ནང་ལོ་གསར་གྱི་དགའ་སྟོན་ཞུ་སྲོལ་མི་འདྲ་བ་དར་ཡོད། འོན་ཀྱང་1959་ལོར་བོད་ནང་དུས་འགྱུར་བྱུང་རྗེས་ལོ་ཤས་རིང་བོད་ནང་ལོ་གསར་གཏོང་བའི་གོ་སྐབས་གཏན་ནས་མེད་པ་ལྟ་བུར་གྱུར་ཡོད་ན་ཡང་། རིམ་བཞིན་འགྱུར་བའི་འཕེལ་རིམ་ལ་གཞིགས་ཏེ་ལོ་གསར་གྱི་དགའ་སྟོན་རྒྱས་བསྡུས་མི་འདྲ་བ་གནང་བཞིན་ཡོད་པ་རེད། བཙན་བྱོལ་དུ་བོད་ཟླ་དང་པོ་ཧོར་ཟླའི་ཚེས་1་ནས་གཞུང་འབྲེལ་ལས་ཁུངས་སོགས་ཉིན་གསུམ་རིང་ལོ་གསར་གྱི་དགའ་སྟོན་ཆེད་ལས་མཚམས་འཇོག་གནང་གི་ཡོད་པ་རེད། དེ་སྔ་བོད་རང་བཙན་ཡིན་སྐབས་ལོ་གསར་ཚེས་1་ལ་བླ་མ་ལོ་གསར་ཞེས་གསུང་སྲོལ་ཡོད་པ་བཞིན། དེ་ཉིན་ཞོགས་པ་རི་རྩེར་ཉི་མ་ཤར་མཚམས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་གཞུང་ཞབས་སེར་སྐྱ་ཡོངས་རྫོགས་དང་། རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གི་དགེ་འདུན་པ་རྣམས་རྩེ་ཕོ་བྲང་དམར་པོའི་ཡང་སྟེང་དུ་ཕེབས་བཞུགས་ཀྱིས་རྩེ་གཏོར་ཞེས་འདོད་ཁམས་བདག་མོ་དཔལ་ལྡན་ལྷ་མོར་གཏོར་གསོལ་གཟབ་རྒྱས་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་ལོ་ལྟར་སྔར་གྱི་སྲོལ་རྒྱུན་མི་ཉམས་པ་རྒྱུན་འཛིན་སླད། སྔར་སྲོལ་བཞིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་སྟེང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དབུས་གཞུང་ཞབས་ཆེ་ཕྲ་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་བགྲེས་གཞོན་རྣམ་གཉིས་དང་རྒྱུན་ལས་བཅས་ཕེབས་བཞུགས་གནང་སྟེ། རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གི་མཁན་བླ་དགེ་འདུན་པ་བཅས་པས་འདོད་ཁམས་བདག་མོ་དཔལ་ལྡན་ལྷ་མོར་གཏོར་གསོལ་གཟབ་རྒྱས་གནང་གི་ཡོད་པ་རེད། ལོ་གསར་ཚེས་1་སྔ་དྲོ་གཞུང་བསྟེན་དགྲ་ལྷའི་གཙོ་བོ་འདོད་ཁམས་བདག་མོ་དཔལ་ལྡན་ལྷ་མོར་རྩེ་གཏོར་ཕུལ་ཚུལ་གྱི་དགོས་དབང་སོགས་ལོ་རྒྱུས་སྐོར་ལ་བྱ་དོ་རིན་པོ་ཆེ་བཀའ་འདྲི་ཞུས་པར་ཁོང་གིས་གསུངས་དོན། ཚེས་གཏོར་དེ་ལ་གཙོ་བོ་ཨེ་ནི་གཏོར་མ་ཕུལ་གནང་ས་དང་ཅིག་དེའི་སྐུ་མགྲོན་གྱི་གཙོ་བོ་དེ་ཨེ་ནི་འདོད་ཁམས་ཀྱི་དབང་ཕྱུག་དཔལ་ལྡན་དམག་ཟོར་གྱི་རྒྱལ་མོ་རེ་མ་ཏི་བྱས་བྱས་དཔལ་ལྡན་ལྷ་མོ་ལ་ཡ་དེ་གནང་གི་འདུག་ཨང་། ད་དཔལ་ལྡན་ལྷ་མོ་ལ་ཡ་དེ་འདྲའི་ཅིག་གནང་དགོས་ཡ་གི་རྒྱུ་མཚན་འདི་ངས་གལ་ཆེན་པོ་རེད་བསམ་གྱི་འདུག་ད་བོད་གངས་ཅན་གྱི་ལྗོངས་ལ་ཡ་ཨེ་ནི་དཔལ་ལྡན་ལྷ་མོ་འདི་ག་འདྲས་བྱུང་བ་རེད་ཞུས་པ་ཡིན་ན། ད་ལྟ་འདི་པཎྜི་ཏ་ལ་བ་དམར་པོ་ཞུ་ཡ། འོ་དེ་ཡིས་ཨེ་ནི་བོད་གངས་ཅན་གྱི་ལྗོངས་ལ་ཡ་ཐེངས་གསུམ་ཙམ་ཅིག་ཆིབས་བསྒྱུར་གནང་ཡིན་པ་རེད། ཐེངས་དང་པོ་དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་ལ་ཡ་འཁེལ་གྱི་ཡོད་ཡིན་པ་རེད། ཐེངས་གཉིས་པ་དེ་ཨེ་ནི་ད་ལྟ་དེ་གསང་སྔགས་རྙིང་མ་དང་གསང་སྔགས་གསར་མ་ཟེར་ད་དུས་རབས་11་པའི་ནང་དེ་ད་གསང་སྔགས་གསར་མ་འགོ་ཚུགས་པའི་ཁ་ཐུག་དུས་རབས་11་པའི་ནང་དེ་འདྲ་ཅིག་འཁེལ་གྱི་ཡོད་ཡིན་པ་རེད། འོ་དེ་འདྲའི་ཅིག་གི་སྐབས་དེ་ལ་ཡ་བར་མ་དེའི་སྐབས་དེ་ལ་ཡ་ཨེ་ནི་ད་ལྟ་འདི་དཔལ་ལྡན་ལྷ་མོ་གདམས་པ་དང་རྗེས་སུ་བསྟན་པ་དེ་གི་དེ་ཚང་མ་ལོ་ཨེ་ནི་བོད་གངས་ཅན་གྱི་ལྗོངས་ལ་མར་གནང་རྗེས་འོ་དེ་འདྲ་གནང་པ་ཅིག་གང་ལྟར་བོད་ལ་ཡ་ཐོག་མར་བྱུང་སྟངས་དེ་འདྲ་ཡིན་པ་རེད། དེ་འདྲ་བྱུང་བ་ཙམ་དུ་མ་ཟད་པའི་དེ་དང་པོ་བྱུང་ས་དེ་བོ་དོང་ཕྱོགས་ལ་ཡ་བྱུང་བ་ཡིན་ས་རེད། བོ་དོང་ཨེ་ཟེར་ཡ་དེ་འདྲ་བྱུང་བ་ཡིན་ས་རེད། ཨེ་ནི་དེ་ནས་རྒྱལ་མཆོག་དགེ་འདུན་གྲུབ་པ་དཔལ་བཟང་པོ་དེ་གིས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཕྲེང་དང་པོ་རྒྱལ་མཆོག་དགེ་འདུན་གྲུབ་པ་དཔལ་བཟང་པོས་ཨེ་ནི་བོ་དོང་ལ་ཡ་ད་ལྟ་དེ་རིན་པོ་ཆེ་ཆོས་བཟང་པོ་ཞུ་ཡག་གི་འོ་དེའི་སྐུ་མདུན་ནས་ཨེ་ནི་དཔལ་ལྡན་ལྷ་མོའི་གདམས་པ་དང་རྗེས་སུ་གདམས་པ་ཐོག་མར་གསན་པ་ཡིན་པ་རེད། དེ་གསན་པ་ནས་དེ་ནས་བཟུང་སྟེ་ཨེ་ནི་རི་བོ་དགེ་ལྡན་པའི་སྔོན་ཕྱོགས་ལ་ཡ་ཨེ་ནི་ད་དཔལ་ལྡན་ལྷ་མོ་དེ་ཅིག་ད་འབྲེལ་བ་ཐུན་མོང་མ་ཡིན་པ་ཅིག་བྱུང་བ་ཅིག་ད་ལོ་རྒྱུས་ཅིག་དེ་ནས་རེད། དེ་ནས་བཟུང་སྟེ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ནས་བྱས་རྗེས་ཨེ་ནི་ཅིག་ད་གཙང་བཀྲ་ཤིས་ལྷུན་པོ་ཙམ་དུ་མ་ཟད་པའི་ཨེ་ནི་དབུས་ཀྱི་ད་ཅིག་འབྲས་སྤུངས་རེད། སེ་ར་རེད། དགའ་ལྡན་རེད། ཡོངས་རྫོགས་ལོགས་ལ་ཡ་ཨེ་ནི་ལྷ་མོ་འདི་དཔལ་ལྡན་ལྷ་མོ་འདི་དར་སྲོལ་ཆེན་པོ་ཡོད་པ། ནང་མི་སྒེར་པ་ཚོའི་ནང་ལོ་གསར་གྱི་སྔ་ནུབ་ནས་གྲ་སྒྲིག་གནང་ཟིན་པ་བཞིན། ནང་མི་ཁྱིམ་ཚང་སོ་སོར་མཆོད་པ་སྣ་ལྔ་སོགས་འཁོད་པའི་མཆོད་གཤོམ་འོག་གྲོ་སོ་ཕྱེ་མར་དང་། གྲོ་མ་འབྲས་སིལ། ལོ་ཕུད། ཆང་ཕུད། ཁ་ཟས་ཁུར་ཁོག་དང་། ཉ་ཤ་སྨུག་ཐུང་། སྦྲ་ལུག་པིན་ཏོག་བཅས་ཁ་ཟས་ཀྱི་སྡེར་ཁ་ཕུན་སུམ་ཚོགས་པ་སྒྲིག་གཤོམ་ཞུས་ཤིང་། ནང་མི་བུ་ཕྲུག་བཅས་རྒྱན་གོས་གཟབ་མཆོར་དང་བཅས་འཛོམས་ཏེ། དང་པོ་ཆུ་ཕུད་ལེན་པ་དང་། སྐུ་བསང་འབུལ་བ་སོགས་གནང་རྗེས། གསོལ་ཇ། གྲོ་འབྲས། ཕྱེ་མར། ཆང་ཕུད། གྲོ་ཐུག་དང་ཆང་སྐོལ། དཀར་སྤྲོ་སོགས་རིམ་པར་བཏེགས་ཤིང་ཕན་ཚུན་བཀྲ་ཤིས་བདེ་ལེགས་ཀྱི་འཚམས་ཞུ་གནང་བའི་སྒོ་ནས། ལོ་གསར་གྱི་དུས་སྟོན་འགོ་འཛུགས་གནང་སྲོལ་ཡོད་པ་རྣམས་དུས་ད་ལྟ་ཡང་བོད་ཕྱི་ནང་གཉིས་སུ་རང་རང་འཁོས་པ་ལ་གཞིགས་ཏེ་གནང་སྲོལ་རྒྱུན་མི་ཆད་པར་གནས་ཡོད་མུས་རེད། དེ་ཉིན་ནང་མི་སྒོ་ཁྱིམ་སོ་སོའི་མདུན་བཀྲ་ཤིས་པ་དང་རྟེན་འབྲེལ་བསུ་བའི་ཆེད། བཀྲ་ཤིས་པའི་ཚིག་མཛོད་དང་བཅས་ཏེ། རྒྱ་གར་ཨ་ཅཱརྱའི་ཆ་ལུགས་ཅན་གྱི་མི་ཞིག་གིས་འབྲས་དཀར་གྱི་བཤད་པ་བྱེད་སྲོལ་ཡོད་པ་དང་། འབྲས་དཀར་གྱི་མཚོན་དོན་དང་བཀྲ་ཤིས་པའི་ཚིག་བརྗོད་བཅས་ཀྱི་སྐོར་ལ། བོད་གཞུང་ཟློས་གར་ཚོགས་པའི་འཁྲབ་སྟོན་འགན་འཛིན་བློ་བཟང་བསམ་གཏན་ལགས་ཀྱིས་ངོ་སྤྲོད་གནང་དོན། ད་འབྲས་དཀར་དེ་འདི་རེད་ཤག་ལ། འདི་འབྲས་དཀར་དེ་ང་ཚོ་བོད་ལ་ཡང་ཐུན་མོང་མ་ཡིན་པའི་གི་ད་གང་བྱས་ལོ་གསར་ཚེས་པ་1་གི་ཞོགས་ཀས་ལ་ཡ། ཨ་ནི་ག་ཚོད་རེད། བཀྲ་ཤིས་པའི་རྟེན་འབྲེལ་ཤིས་བརྗོད་ཕུལ་མཁན་གྱི་ཕོ་ཉ་འདྲ་པོ་ཞིག་ད། ད་འདི་དཔེ་ཞེ་པོ་ཅིག་རྟེན་འབྲེལ་བརྩི་གི་འདུག་གང་ཟེར་ན་འབྲས་དཀར་ཁོ་རའི་གི་ཐོག་མར་རང་ནས་འབྲས་དཀར་འདི་ལོ་གསར་ཚེས་པ་1་ཞོགས་ཀས་ཐོན་ཡོང་དུས་ག་ནས་ལུས་ལ་ཡ་གོས་དཀར་པོ་གོན། ཨ་ནི་ཁོ་རང་གི་ཅིག་དེ་བ་ལ་ཡ་ཅིག་འབག་འདྲ་པོ་དེ་འདྲ་ཕྱག་མཚན་མང་པོ་འཁྱེར་ཡོད་རེད། ཨ་ནི་ཁོ་རང་གི་ཚིག་མར་བཤད་དེ་འདི་ཚོ་གང་ག་ལོ་ཨ་ནི་ཅིག་ག་ཚོད་རེད། རྟགས་རྟེན་འབྲེལ་དང་འོ་འདི་འདྲས་ཀྱི་ཤིས་བརྗོད་མང་པོ་ཞིག་ཐོན་གྱི་འདུག་བ། འོ་འདི་དུས་བྱས་ནས་ཨ་ནི་བོད་ལ་ཡ་ཡིན་ན་ལོ་གསར་ཚེས་པ་1་ཞོགས་ཀས་ལ་ཡ་འབྲས་དཀར་ནང་སྒོ་འགྲམ་སླེབས་ན་ཨ་ནི་མི་གང་ག་ལོ་དཔེ་རྟེན་འབྲེལ་བརྩི། ཨ་ནི་ད་ག་ནང་བཞིན་འབྲས་དཀར་ཁོ་རང་གི་ད་ཅིག་གི་མར་བཤད་པ་བརྒྱབ་ཡོང་དུས་ག་ནས་ཨ་ནི་གང་ག་ལོ་ད་གང་བྱས་རྟགས་རྟེན་འབྲེལ་དང་། ད་ཁོ་རང་བཤད་པ་རིགས་མ་འདྲ་ཕལ་ཆེར་15་16་འདི་འདྲ་བརྒྱབ་པའི་ལུས་གོས་ལུགས་ཁོ་རང་གི་གོས་ལུས་རྐང་གསུམ་ལ་བཤད་པ་རེད། ད་ག་ནང་མི་སྤུན་ཀྱག་ལ་བཤད་པ་དེ་ཚོ་བརྒྱབ་ཡོང་དུས་ག་ནས་གང་ག་ལོ་དཔེ་ད་ག་ཚོད་བཀྲ་ཤིས་པའི་གི་དེ་འདྲས། ད་གང་བྱས་གཙོ་བོ་འབྲས་དཀར་དེ་སླེབས་དུས་ག་ནས་ཨ་ནི་ལོ་གསར་ཚེས་པ་1་ཞོགས་པའི་འབྲས་དཀར་ཁ་བཤད་བརྒྱབ་དུས་ཨ་ནི་ལོ་འདིའི་ནང་ལ་ཡ་ད་ཚེ་ན་ཚ་མ་ཡོང་བ་རེད། ལོ་ཕྱུགས་རྟག་ཏུ་ལེགས་པ་འོ་དེ་འདྲས་ཡོང་བའི་རྟེན་འབྲེལ་དེ་འདྲས་ཆེད་དུ་རེད་འདུག་བ། ནང་ཚོད་མ་གནང་བོད་པ་ཚོ། གྲུབ་རྟགས་མ་འཚོལ་རང་མི་ཚོ། ཆོལ་ཁ་མ་འཚོལ་བོད་པ་ཚོ། རང་སྐད་མ་གཡུག་རང་མི་ཚོ། ཆོལ་ཁ་ཆོས་ལུགས་འཐེན་འཁྱེར་དེ། ཡུལ་གྱི་བདག་དབང་འཇིག་པའི་རྟགས། གཡས་གཡོན་ཀུན་ནས་ཆུ་ཤོར་ན། ས་ལ་ཁམས་ཁྱིམ་གཏན་མི་ཤེས། ཕྱི་ལ་འགྲོ་རོགས་བཟང་ན་བདེ། ནང་ལ་སྡོད་རོགས་བཟང་ན་རྒྱལ། འཆམ་མཐུན་འོ་ཆུ་འདྲེས་དེ་ནི། དོན་ཆེན་འགྲུབ་པའི་རྩ་བ་ཡིན། ལ་ཧ་ཧ། ཞུས་པས། ལ་འབྲས་དཀར་བསམ་པའི་དོན་འགྲུབ་ང་། ད་རང་ཁ་ན་ཡོད་པའི་གསུང་བྱུང་། ལ་འབྲས་དཀར་བསམ་པའི་དོན་འགྲུབ་ང་། ད་རང་ཁ་ན་ཡོད་པའི་གནས་ལུགས་ཞུ་དགོས་བྱུང་ན། ལ་ཧ་ཧ། སྐུ་ཞབས། ད་རང་ཡོང་ཡོང་ཡོང་པ། ཤར་རྡོ་རྗེ་སེམས་དཔའི་སྐུ་མདུན་ནས་ཡོང་། ཐང་དཀར་རྒོད་པོ་བཞིན་དུ་ནམ་འཕང་རེ་རེ་བཅད་ནས་ཡོང་། ཨ་རོགས་ནག་ཆུང་བཞིན་དུ་གཤོག་སྒྲོ་རེ་རེ་ལོན་ནས་ཡོང་། སྐྱ་ཀ་ཁྲ་ཆུང་བཞིན་དུ་འབྲོག་སྐད་རེ་རེ་བརྒྱབ་ནས་ཡོང་། ལུང་པ་རྩྭ་མེད་ནང་ལ་རྩྭ་སྣ་རེ་རེ་དྲངས་ནས་ཡོང་། ལུང་པ་ཆུ་མེད་ནང་ལ་ཆུ་སྣ་རེ་རེ་དྲངས་ནས་ཡོང་། ཇ་ང་ཇ་དང་པོ་ཁ་ལ་བཏུང་ནས་ཡོང་། བར་ཇ་གཉིས་པ་རྒྱབ་ལ་འཁྱེར་ནས་ཡོང་། ཕྱི་ཇ་གསུམ་པ་ཐབ་ལ་འཁྱེར་ནས་ཡོང་། ལ་ཧ་ཧ། སྐུ་ཞབས། མདང་དགོང་ཉལ་བའི་རྨི་ལམ། རྨི་ལམ་གྲུ་གསུམ་18། ཙན་དན་རྒྱ་མི་དམར་པོ་རྒྱ་ལ་ལོག་པའི་རྨི་ལམ། རྒྱལ་བ་ཐམས་ཅད་མཁྱེན་པ་གསེར་ཁྲིར་བཞུགས་པའི་རྨི་ལམ། བཙན་བྱོལ་བོད་རིགས་མི་མང་བོད་ལ་ལོག་པའི་རྨི་ལམ། གཞིས་བྱེས་བོད་རིགས་སྤུན་ཟླ་དངོས་སུ་ཐུག་པའི་རྨི་ལམ། རིས་མེད་སངས་རྒྱས་བསྟན་པ་དར་ཞིང་རྒྱས་པའི་རྨི་ལམ། ཆབ་སྲིད་དགའ་བའི་ངང་ལ་ཐོག་གྲུ་བཏབ་པའི་རྨི་ལམ། ཤམ་ཐབས་སྟག་པ་རྒྱལ་གྱི་འདྲེ་སྲིན་མིག་ལོག་རྫིག་རྫིག་མོག་མོག་སྐུ་སུ་རུ་རུ། རྒྱ་དུག་སྐེད་པ་ལྡེམ་ལྡེམ། འབྲས་དཀར་བསམ་པའི་དོན་འགྲུབ། ཁ་བཏགས་སྐེ་ཡི་ཆོག་ཚད། ཤོག་བྱ་ལག་པའི་ཆོག་ཚད་ཞུས་པའི་རྨི་ལམ་བཏང་སོང་། ལ་ཧ་ཧ། སྔར་བོད་དུ་ལོ་གསར་ཚེས་2་ལ་རྒྱལ་པོ་ལོ་གསར་ཞེས་གཞུང་གི་ལོ་གསར་མཛད་སྒོ་དངོས་གཞི་དེ་གནང་སྲོལ་ཡོད་པ་དང་། དེ་ཉིན་གཞུང་ཞབས་སེར་སྐྱ་རྣམས་རྩེ་ཕོ་བྲང་དུ་མཛད་སྒོར་བཅར་དགོས་ཀྱི་ཡོད་པ་མ་ཟད། ལྷ་སྡོད་བལ་ཡུལ་གཞུང་ཚབ་དང་འབྲུག་གི་ལོ་ཕྱག་པ་སོགས་ཀྱང་ལོ་གསར་གྱི་མཛད་སྒོར་བཅར་དགོས་ཀྱི་ཡོད་པ་རེད། དེང་སྐབས་རྒྱ་གར་ནང་ཚེས་1་ཉིན་ཚེས་གཏོར་མཛད་སྒོ་གྲུབ་བསྟུན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཚོམས་ཆེན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་གཞུང་ཞབས་ཆེ་ཕྲ་དང་གནད་ཡོད་ཕྱི་རྒྱལ་སྐུ་མགྲོན་བཅས་བཞུགས་གྲལ་དུ་འཁོད་མཚམས་སུ། རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་ཚོས་ཞལ་འདོན་གསུང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཎྜལ་སྐུ་གསུང་ཐུགས་རྟེན་དང་རྟགས་བརྒྱད་དང་རྫས་བརྒྱད་བཅས་རིམ་འབུལ་ཞུ་གི་ཡོད་པ་རེད། དེ་ཙམ་ནང་དོན་རིག་པ་སློབ་གཉེར་མཐར་སོན་པའི་དགེ་བཤེས་གཉིས་ཀྱིས་གཞུང་ཆེན་བཀའ་པོད་ལྔ་གང་རུང་ལས་ཚིག་བཟང་གི་མཚམས་སྦྱོར་ཡོད་པའི་རྟགས་གསལ་གནང་སྲོལ་ཡོད། དེའི་སྐོར་རྣམ་རྒྱལ་གྲྭ་ཚང་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་མི་ཐུབ་བསྟན་ཡར་འཕེལ་ལགས་ཀྱིས་འགྲེལ་བརྗོད་གནང་དོན། བོད་ལ་ཡིན་པ་ཡིན་ན་ཚེས་པ་1་དང་ཚེས་པ་2་ཀྱི་མཛད་སྒོ་སོ་སོ་འདི་རེད། དེ་འདི་ལྟར་ཚེས་པ་2་འདི་ང་ཚོ་རྒྱལ་པོ་ལོ་གསར་ཟེར་ཡ་འདི་སྤྱིར་བཏང་བོད་སྔོན་མ་ང་ཚོ་59་གོང་ལ་ཡིན་པ་ཡིན་ན་ཨ་ནི་བཀའ་བློན་ནས་ཅིག་གི་དྲུང་རྒྱུགས་ཡན་ཆད་ཆ་ཚང་ལོ་སྐབས་དེ་དུས་ད་ལོ་གསར་ཚེས་པ་1་དང་ཚེས་པ་2་ཀྱི་ན་བཟའ་ཡན་ཆད་ནས་ལོགས་ཀ་བཞེས་ཡ་གི་ལུགས་སྲོལ་དེ་འདྲ་འདུག་ག་དཔེར་ན་ཚེས་པ་2་ལ་ན་བཟའ་རྒྱ་ལུ་ཆས་བཞེས་ཡ་དེ་འདྲས་ཀྱི་ལུགས་སྲོལ་འདུག་དེ་ཡིན་དུས་ད་ཚེས་པ་2་དེ་གཙོ་བོ་ལོ་གསར་གྱི་མཛད་སྒོ་དངོས་གཞི་སོགས་ཀྱི་གཞུང་འབྲེལ་རང་གི་མཛད་སྒོ་དངོས་གཞི་དེ་རེད། ད་ཚེས་པ་1་དེ་ཆོས་ཕྱོགས་མཛད་སྒོ་སོགས་ཆགས་པ་ཡིན་ཙང་། ཚེས་པ་2་དེ་ལ་ཡང་གཞུང་ཞབས་སེར་སྐྱ་སོགས་ཚང་མ་ལོ་ ཕོ་བྲང་པོ་ཏཱ་ལའི་ཨ་ནི་དེ་ལ་ཡ་ཚོམས་ཆེན་ལ་ཡ་ཆིབས་བསྒྱུར་གནང་། ཨ་ནི་སྐབས་དེ་དུས་ཡབ་གཞིས་དེ་ཚོ་ཆ་ཚང་ལོ་གདན་ཞུ་གནང་གི་ཡོད་རེད། དེ་ནང་བཞིན་ལྷ་ས་ལ་བསྡད་མཁན་གྱི་ད་བལ་པོ་དང་འབྲུག་པ་ལ་སོགས་པ་ཁྱིམ་མཚེས་རྒྱལ་ཁབ་ཁག་གི་གཞུང་ཚབ་རྣམ་པ་ཨ་ནི་དམིགས་བསལ་གྱིས་ད་སྐུ་མགྲོན་ལ་ཡ་མགྲོན་འབོད་གནང་། ཨ་ནི་རྒྱལ་ཁབ་སོ་སོའི་ངོ་བོའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཅིག་ལོ་གསར་གྱི་ཨ་ནི་འཚམས་འདྲི་ཞུ་ཡ་ལ་སོགས་པ་དེ་འདྲའི་གི་ཐུན་མོང་མ་ཡིན་པའི་མཛད་སྒོ་གནང་གི་ཡོད་རེད། དེ་ནང་བཞིན་གྱི་ད་བཙན་པོའི་སྐབས་ནས་མར་ང་ཚོ་ཡང་ཐུན་མོང་མ་ཡིན་པའི་གོན་སྲོལ་ཡོད་པའི་རིན་ཆེན་རྒྱན་ཆ་ཟེར་གྱི་སྤྲས་པའི་ད་རིན་རྒྱན་དང་། དེ་ནང་བཞིན་གྱི་ད་གསོལ་དཔོན་ཆེན་མོ་རེད། ཕྱག་སྦྲེལ་རེད། དེ་ནང་བཞིན་གྱི་དཔོན་འཛིན་ལ་སོགས་པ་ད་དེ་འདྲ་གི་མང་པོའི་ཐོག་ནས་སྐུ་མཛད་སྒོ་ལ་ཡ་ག་རེ་ཟེར་ད་གཟབ་རྒྱས་པོའི་ཐོག་ནས་གནང་གི་ཡོད་རེད། ལྷག་པར་དུ་ཨ་ནི་གསོལ་ཇ་དང་པོ་གསོལ་ཇ་གཉིས་པ་ཞིག་བཀྱགས་པའི་གནང་བའི་རྗེས་ལ་ཡ་ཨ་ནི་རྣམ་རྒྱལ་གྲྭ་ཚང་གི་དབུ་ཆོས་རེད། ཨ་ནི་གསུང་བཤད་པ་རྣམ་པ་ཚོས་ཨ་ནི་བཀྲ་ཤིས་རྟགས་བརྒྱད་དང་རྒྱལ་སྲིད་སྣ་བདུན་དང་རྫས་བརྒྱད་ལ་སོགས་པ་དེ་ཚོའི་ད་ཆོ་གའི་ཚིག་མཚམས་གཞིར་བཞག་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཚེས་པ་2་ལ་ཡ་འབུལ་ཡས། ཨ་ནི་དེའི་ནང་བཞིན་གྱི་དེའི་རྗེས་ལ་ཡ་ལོ་རེ་རེ་གི་ད་དགེ་བཤེས་ལྷ་རམས་པའི་དྲག་པོ་དམ་བཅའ་བཞག་མཁན་གཉིས་ཡོང་གི་ཡོད་རེད། ད་ཁོ་རང་གཉིས་ཀྱིས་ད་ཐོག་མའི་རྟེན་འབྲེལ་གྱི་བཟོ་འདྲ་བྱས་བྱས་ཨ་ནི་ཆོས་ཀྱི་ཐོག་ནས་ལོ་གསར་ཚེས་པ་2་ཀྱི་རྒྱལ་པོའི་ལོ་གསར་གྱི་ཐོག་ལ་ཡ་ཨ་ནི་ཆོས་ཀྱི་བགྲོ་གླེང་གནང་ནས་ཅིག་གནང་གི་ཡོད་རེད། དེ་མ་ཡིན་པའི་ད་དུས་རྒྱུན་ཡང་བྱེད་སྒོ་གཞན་དག་ཅིག་ལ་སྐབས་དེ་དུས་དམག་སྒར་ཁག་གི་གཟེངས་བསྟོད་ཡན་ཆད་ལ་སོགས་པ་ཡང་གཞུང་ཞབས་ཀྱི་ཐོག་ཚོ་མཇལ་ཁ་གནང་ཡ་རེད། ཨ་ནི་ཟློས་གར་ཐོག་ནས་གར་ཕྲུག་པ་དེ་ཚོ་ཐུན་མོང་མ་ཡིན་པའི་ཡང་གྲི་གར་ལ་སོགས་པ་ཁོང་ཚོ་ཡང་གར་ཕྲུག་པའི་གར་འཁྲབ་ཡ་རེད། འདི་འདྲ་གི་མཛད་སྒོ་རྒྱ་ཆེན་པོ་དེ་འདྲའི་གནང་སྲོལ་འདུག་ག་ད་དེའི་ནང་ནས་དགེ་བཤེས་ལགས་རྣམ་པ་གཉིས་འདི་ང་ཚོ་ད་དམ་བཅའི་ཐོག་ནས་བཀྲ་ཤིས་པའི་ཚིགས་བཅད་པ་དེ་ཚོ་གསུང་ཡས་དེ་ཚོ་ད་དེ་རེད། ལོ་རེ་རེ་ལ་ཡང་དགེ་བཤེས་ལྷ་རམས་པའི་དམ་བཅའ་བཞེས་མཁན་དེའི་ནང་ནས་ད་ག་རེ་ཟེར་རེད། དགེ་བཤེས་དམ་བཅའ་བཞེས་མཁན་གཉིས་འདི་དེ་སྐབས་དེ་དུས་བགྲོ་གླེང་གི་ད་དེ་དམ་བཅའ་བཞེས་ཀྱི་ད་རྟེན་འབྲེལ་དང་བཅས་ནས་ཁོ་ལས་རིམ་འདིའི་ཆ་ཤས་རབ་ཅིག་རེད་ལགས། ཚེས་གཅིག་དང་དེ་མིན་མཛད་ཆེན་ཁག་ལ་གར་ཕྲུག་པ་ཚོས་གར་གྱི་གཟིགས་འབུལ་ཞུ་སྲོལ་གྱི་ཁྱད་ཆོས་སྐོར་བོད་གཞུང་ཟློས་གར་ཚོགས་པའི་སྒྱུ་རྩལ་འཁྲབ་ཁྲིད་འགན་འཛིན་བློ་བཟང་བསམ་གཏན་ལགས་ཀྱིས་འགྲེལ་བརྗོད་གནང་དོན། ད་ལྟ་ང་ཚོས་ཀྱི་ལོ་གསར་ཚེས་པ་1་གི་ཞོགས་ཀས་ལ་ཡ་མཆོད་སྤྲིན་གར་གྱི་མཆོད་པ་ཕུལ་ཡ་དེ་ལོ་རྒྱུས་འདི་ལོ་རྒྱུས་རྒྱུ་ག་ས་སྔ་མོ་སྔ་མོ་ང་རང་ཚོ་ད་གདོད་མའི་གི་ད་ལྟ་ག་རེ་ཟེར་དགོས་རེད། ཞང་ཞུང་གི་དེའི་སྐབས་ནས་མར་བྱས་ནས་ཅིག་ཡོད་བསྡད་པ་ཅིག་ལ་ཡ་ཨ་ནི། དེ་ནས་མར་བྱས་ཨ་ནི་ཆོས་རྒྱལ་སྲོང་བཙན་གྱི་སྐབས་ལ་ཡ་ཨ་ནི་ད་ལྟ་རྒྱ་བཟའ་དང་བལ་བཟའ་གཉིས་ཡ་གདན་འདྲེན་ཞུས་བྱས་ནས་དེའི་སྐབས་དེ་བ་ལས་ཨ་ནི་ཅིག་ཤོན་དང་གར་དང་དེ་འདྲས་ཕུལ་བའི་ལོ་རྒྱུས་ཡོད་རེད། ད་དེ་ནས་ད་ལྟ་ང་ཚོས་ཀྱི་དེ་ཕུལ་བསྡད་ཡ་དེ་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་ཡ་ཨ་ནི་ལ་དྭགས་ནས་ད་ལྟ་རྒྱལ་མོ་རྣམ་རྒྱལ་བུ་ཁྲིད་ཀྱིས་ཨ་ནི་གར་གྱི་མཆོད་སྤྲིན་འདི་འདྲས་ཅིག་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པ་ལ་ཡ་ཕུལ་བའི་ལོ་རྒྱུས་བྱས་ནས་འོ་དེ་ནས་བྱས་ནས་ཨ་ནི་དེའི་གཞུག་དེ་ལ་སྡེ་སྲིད་སངས་རྒྱས་རྒྱ་མཚོས་ཀྱིས་ཨ་ནི་དེ་ལ་ཡ་ད་ག་སོ་དེ་ཡར་རྒྱས་ཀྱི་རྣམ་པར་བཏང་བྱས་ནས་འོ་དེ་ནས་བྱས་ནས་ད་ལྟ་ལོ་གསར་ཚེས་པ་1་གི་ཞོགས་ཀས་ལ་ཡ་ཨ་ནི་དང་པོ་སྐྱབས་མགོན་རིན་པོ་ཆེ་ལ་ཡ་གི་ཐོག་ཁ་ཚེས་1་ཞོགས་ཀས་ཚེས་གཏོར་བྱས། ཚེས་གཏོར་གྲུབ་པ་དང་ཨ་ནི་མར་སླེབས་ནས་ཨ་ནི་བརྟན་བཞུགས་ཕུལ། དེའི་གཞུག་དེ་ལ་ཡ་ཨ་ནི་དེ་འདྲའི་ད་ལྟ་ང་རང་ཚོ་གི་རྩོད་པ་རྩོད་མཁན་དགེ་བཤེས་གཉིས་ཡོད། དེ་ཚོ་གྲུབ་པ་དང་ཨ་ནི་ང་ཚོས་གསོལ་ཇ་དང་པོ་དེ་གྲུབ་པ་དང་ཨ་ནི་ང་ཚོས་མཆོད་སྤྲིན་གར་གྱི་འདི་ཕུལ་གྱི་རེད། ད་འདི་གཙོ་བོ་ཕུལ་དགོས་ཡ་དེ་འདིའི་ནང་དེ་ལ་ཨ་ནི་ཚིག་དེ་ཚོ་བོད་པའི་མཆོད་སྤྲིན་མཆོད་པའི་ཚིག་གི་ནང་ལ་ཡ་མཆོད་པ་རང་གི་གར་གྱི་དེ་འདྲས་ཀྱི་འདྲ་མ་འདྲ་མང་པོ་ཞིག་བྱུང་གི་འདུག་ལ། དེའི་ནང་དེ་ད་ལྟ་ང་ཚོས་ཀྱི་གྲི་གར་འདི་ཕུལ་གྱི་ཡོད་རེད། གྲི་གར་འདིའི་གཞུག་དེ་ལ་ཡ་ཨ་ནི་རྒྱ་ནག་ཕོ་བྲང་ཟེར་ཡ་འདི་གར་སྐོར་གཅིག་རེད། འདི་ཨ་ནི་སྔོན་མ་ཡང་རྒྱལ་བ་སྐུ་ཕྲེང་ཕལ་ཆེར་ལྔ་པ་ཡིན་པ་འདྲ། འདི་རྒྱ་ནག་ལ་མར་ཕེབས་དུས་ག་ནས་ཨ་ནི་སྐབས་དེ་དུས་ཀྱི་གར་དཔོན་འདི་གིས་ཨ་ནི་ཚིག་འདི་ལྗགས་རྩོམ་གནང་བ་རེད་ཟེར་ཡོད་རེད། རྒྱ་ནག་ཕོ་བྲང་བླ་མའི་གདན་ས་མ་ཡིན། ལོ་ཟུང་སོང་ནས་དཔལ་ལྡན་འབྲས་སྤུངས་ལ་ཕེབས། སེ་ར་བས་དགའ་བ་ལ་འབྲས་སྤུངས་པས་སྐྱིད་པ་ལ། དེའི་ཚིག་དེ་ཚོ་འདི་འདྲས། ད་ཚིག་འདིའི་ནང་ལ་ཡང་ཚིག་ད་འདྲ་མ་འདྲ་མང་པོ་རེད། སྔར་བོད་དུ་ལོ་གསར་ཚེས་3་ཉིན་བཀའ་ཤག་གིས་གཙོས་གཞུང་ཞབས་ཆོས་འཁོར་ཡོངས་རྫོགས་སྔ་དྲོ་ནས་གནས་ཆུང་ལྕོག་ཏུ་ཕེབས་ནས་ཆོས་སྐྱོང་རྟེན་གཞིར་སྤྱན་འདྲེན་ཞུས་ཏེ་གཟབ་གསོལ་གནང་བའི་སྐབས་གཟིམ་ཆུང་དམག་གིས་དཔའ་བོའི་ཉམས་འགྱུར་གྱི་སྒོ་ནས་ཐད་ཅེས་བཤད་པ་རྒྱག་སྲོལ་ཡོད་པ་རེད། གཟབ་གསོལ་གྲུབ་རྗེས་བཀའ་ཤག་དང་ལས་ཚན་ཡན་རྫོང་རྒྱབ་ཏུ་ཕེབས་ནས་མཛད་སྒོ་གནང་ཡུལ་བཀའ་ཕེབས་འོག་བཞུགས་གྲལ་དུ་འཁོད་པའི་མཚམས་སུ་ཚེས་གསུམ་ཐོག་མདའ་ཞེས་ སྨོན་ལམ་རིང་མཛད་སྒོའི་ཐོག་མ་དེ་གནང་གི་ཡོད་ཅིང་། དེའི་ཉིན་སྙེ་མོ་བ་རྔ་བ་རྣམས་ཀྱིས་རྒྱང་མ་དང་། འཇུ་ཐའི་བཅས་མདའ་འདྲ་མིན་ཁག་གསུམ་ཙམ་གྱིས་རིང་ཚད་འགྲན་བསྡུར་གནང་རྗེས་སོ་སོར་ཨང་རིམ་བཞིན་གསོལ་རས་གནང་སྲོལ་ཡོད་པ་རེད། སྤྱིར་བཏང་བོད་ནང་སྡོད་ཁྱིམ་སོ་སོའི་ནང་ལོ་གསར་ཚེས་2ལ་ཉེ་དུ་གྲོགས་འདྲིས་སོགས་མགྲོན་དུ་གདན་ཞུས་ཀྱིས་དགའ་སྤྲོའི་དཔལ་ལ་སྤྱོད་ཅིང་ཚེས་3ཉིན་སྒོ་ར་སོ་སོའི་ཐོག་སྟེང་དུ་གདན་ལྕོག་དང་གྲོ་སོ་ཕྱེ་མར་ཁ་ཟས་སྣ་ཚོགས་ཇ་ཆང་སོགས་གྲ་སྒྲིག་ལེགས་པར་ཟིན་མཚམས་སུ་སྐུ་ཁམས་དང་མཐུན་པའི་དར་ལྕོག་འཛུགས་པ་དང་བསང་གསོལ་ལྷ་སྐྱེས་འཐེན་པ་སོགས་གནང་རྗེས་ཇ་ཆང་སོགས་ཅི་དགར་ལོངས་སུ་སྤྱོད་ཅིང་གཞས་དང་ཞབས་བྲོ་རྣམ་ཐར་སོགས་གཏོང་བ་སོགས་དགའ་སྐྱིད་ཀྱི་ཁྲོད་དུ་ལོ་གསར་ཉིན་གྲངས་གསུམ་ནས་15འི་བར་རྒྱས་བསྡུས་སྣ་ཚོགས་གནང་སྲོལ་ཡོད་པ་རེད། བཙན་བྱོལ་ནང་བོད་མི་གཞིས་སྒར་སོགས་འགའ་ཞིག་ནང་སྔར་སྲོལ་བཞིན་མགྲོན་པོ་བསུ་ལེན་གྱི་ཐུགས་སྤྲོ་གཏོང་བ་སོགས་ཉིན་གྲངས་15འི་རིང་ལོ་གསར་གཏོང་མཁན་ཡོད་པ་དང་། གཞུང་གི་སློབ་གྲྭ་དང་སྒྲིག་འཛུགས་སོགས་ལོ་གསར་གྱི་ཉིན་གསུམ་རིང་ལས་མཚམས་བཞག་སྟེ་ལྷ་མོའི་སྒྲིག་འཛུགས་སོགས་ཀྱིས་ལྷ་གཞུང་གཟིགས་འབུལ་ཞུས་པ་དང་ཡུལ་ལུང་སོ་སོའི་བྲོ་གར་གཟིགས་འབུལ་གནང་བ་སོགས་རྟེན་འབྲེལ་གྱི་དགའ་སྟོན་ཅི་དགར་རོལ་བའི་སྲོལ་རྒྱུན་ད་ལྟ་ཡང་རྒྱུན་མ་ཆད་པར་གནས་མུས་ཡིན་པ་རེད། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོ་གསར་ཚེས་ཀྱི་རྟེན་འབྲེལ་ཉིན། ཆོས་ཕྱོགས་ཀྱི་དབུ་ཁྲིད་ཚོས་ལོ་གསར་གྱི་གསུང་འཕྲིན་གནང་བའི་གནས་ཚུལ་དུ་གསན་གྱི་རེད། ད་རིང་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་གྱི་རྟེན་འབྲེལ་གྱི་ཉིན་མོ་འདིར། རང་ཅག་བོད་འབངས་ཡོངས་ཀྱི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ྋགོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་གཟིགས་པ་ཆེན་པོ་མཆོག་དབུས་པའི་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་ཇོ་ནང་གཡུང་དྲུང་བོན་བཅས་ཀྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུས་པ་དང་ཆབས་ཅིག་གཞིས་བྱེས་བོད་མི་ཡོངས་ལ་དམིགས་བསལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས། བྱ་བ་ཐམས་ཅད་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་གི་ཡོད། འདི་ལོའི་ལོ་གསར་གྱི་དུས་ཚིགས་དང་སྟབས་བསྟུན་ཏེ། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་དབུ་བླ་རྣམ་པར། ང་ཚོའི་ཨ་རི་རླུང་འཕྲིན་ཁང་གི་ཆོས་རིག་ལེ་ཚན་འདི་བརྒྱུད་ནས། ང་ཚོའི་རླུང་འཕྲིན་གསན་མཁན་ཡོངས་ལ་འཚམས་འདྲི་དང་བླང་དོར་གྱི་བཀའ་སློབ་སྙིང་བསྡུས་རེ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་པ་ལྟར། གཤམ་དུ་ས་སྐྱ་བདག་ཆེན་རིན་པོ་ཆེ་མཆོག་དང་དཔལ་རྒྱལ་བ་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་ དེ་བཞིན་དགའ་ལྡན་ཁྲི་ཐོག་104་པ་སྐྱབས་རྗེ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་བཅས་ཀྱིས་ལོ་གསར་གསུང་འཕྲིན་གནང་བ་ཁག་གཤམ་དུ་སྙན་སྒྲོན་ཞུ་རྒྱུ་ཡོད། ད་ང་རང་ང་རའི་ད་འདུག་ཉི་མ་དང་ཟླ་བ་དང་ལོ་དྲན་འདུག་འགྲོ་གི་རེད། ཁྱེད་རང་ཚོའི་ད་ག་ནང་བཞིན་ཉི་མ་དང་བདུན་ཕྲག་དང་ཟླ་བ་ལོ་དྲན་འགྲོ་གི་རེད། ད་གང་ལྟར་ང་རང་ཚང་མ་ལོ་ད་དཔེར་ན་ལོ་གཅིག་ད་ཕྱིན་མ་འོངས་པར་ལོ་གཅིག་ཕྱིན་ནས་2019་རེད་བ། 2019་སླེབས་པའི་ཁ་ཐུག་ལ་ཨོ་2018་ཀྱི་ལོ་དེ་ངས་ལོ་དེ་དོན་དང་ལྡན་པ་ཞིག་གི་བསྐྱལ་ཡིན་བསམ་པ་བྱུང་ན་ཨེ་ནི་སྐྱིད་པོ་ཡོད་རེད་ཤེས་སོང་ང་། ད་ལོ་དེ་འཕྲོ་བརླག་ཕྱིན་སོང་བསམ་པའི་བཟོ་འདྲ། ཨེ་ནི་སྡུག་ས་ནས་བཤད་པ་ཡིན་ན་ལོ་དེའི་ནང་ལོགས་ལ་རྙོག་དྲ་རྣམ་པས་བཟོས་ནས་ཕྱིན་པ་ཡིན་ན་དཔེ་རང་ཐབས་སྐྱོ་པོ་རེད། བྱས་ཙང་ང་ཚོ་ལོ་གསར་པ་འདི་དངོས་གནས་དོན་དང་ལྡན་པ་ཞིག་བྱེད་ཀྱི་ཡིན་བསམ་པ་བྱས། ལོ་རྗེས་མ་ཡང་ལོ་གསར་པ་དེ་ཡོང་བའི་ཁ་ཐུག་ལ་བློ་བདེ་པོ་བྱས་ཤིག་ད་ངས་འདས་པའི་ལོ་འདི་དོན་དང་ལྡན་པ་ཅིག་གི་མི་ཚེ་བསྐྱལ་ཡིན་བསམ་པ་བྱུང་ན་ཡག་པོ་ཡོད་རེད། གཞན་ང་ད་ག་ཡིན་ཤོད་ཡག་མི་འདུག་མི་སྒེར་པ་གཅིག་གིས་དངོས་གནས་མི་ཚེ་དོན་དང་ལྡན་པ་གཅིག་ཡག་པོ་བྱས་པ་ཡིན་ན་ཁོའི་ཤུགས་རྐྱེན་འདི་མི་གཅིག་གིས་ཤུགས་རྐྱེན་མི་10་ལ་ཐེབས། མི་10་པོ་འདི་གིས་ཡང་འདུག་ཤུགས་རྐྱེན་མི་100་ལ་ཐེབས། འདུག་བྱས་ནས་ཁོ་སྤྱི་ཚོགས་ལ་ཡང་ཕ་གི་ཤུགས་རྐྱེན་ཐེབས་ཡག་ཟེར་ཏེ་འདུག་སེ་འགྲོ་རྒྱུ་རེད་བ། སྤྱི་ཚོགས་ཤུགས་རྐྱེན་འདི་མི་སྒེར་སྒེར་སོ་སོས་འགུལ་སྐྱོད་ཞིག་མ་བརྒྱབ་པ། དེ་བ་ཞིག་ཅིག་གནམ་སྡེ་གུང་ཁྲན་ཞིག་ཡོང་གི་རེད་ཟེར་ཡོད་མ་རེད་ད། དེ་ཡང་དཔལ་ས་སྐྱ་བདག་ཆེན་རིན་པོ་ཆེ་མཆོག་གིས་གཞིས་བྱེས་བོད་མི་ཡོངས་ལ་གསུང་འཕྲིན་སྩལ་གནང་མཛད་པ་ཞིག་གསན་རོགས་གནང་། རང་རིགས་སྤུན་ཟླ་སེར་སྐྱ་མཆོག་དམན་ཡོངས་ལ་ཞུ་ཡ་ལ། ད་རེས་བོད་ས་ཕོ་ཁྱི་ལོའི་གནམ་ལོ་གསར་དུ་བཞད་པའི་དུས་བཟང་དང་བསྟུན་ནས་ཨ་ནི་ཚང་མ་ལོག་ལ་ཡ་སྙིང་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་དང་འབྲེལ་བའི་ཐོག་ནས་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་དང་། ཨ་ནི་ལོ་གསར་པ་འདིའི་ནང་ལ་ཡ་ཁྱེད་རྣམ་པ་ཚང་མ་ལོ་སྐུ་ཁམས་བཟང་ཞིང་སྐུ་ཚེ་རིང་བ། ཨ་ནི་ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དེ་འདྲའི་གི་ཨ་ནི་སྨོན་ལམ་ཞུ་གི་ཡོད། ཨ་ནི་ང་རང་ཚོ་ལོ་གསར་གྱི་སྐབས་ལ་ད་ཅིག་ཕན་ཚུན་གཅིག་གིས་གཅིག་ལ་ཡ་ཤིས་པའི་སྨོན་ཚིག་བརྗོད་ཡ་དང་། བཀྲ་ཤིས་པའི་སྨོན་ཚིག་བརྗོད་ཡ་དང་། ད་ག་ནང་བཞིན་ཅིག་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཡག་གི་སྨོན་ལམ་རྒྱག་ཡ་འདི་དཔེ་ཞེ་དྲག་གལ་ཆེན་པོ་ཡིན་པ་རེད། གང་ཡིན་ཟེར་ལབ་པ་ཡིན་ན་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་རྒྱུ་རྐྱེན་རྟེན་འབྲེལ་དུ་མ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་དེ་ཤིས་པའི་སྨོན་ཚིག་བརྗོད་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ཡིན་ན་ཡང་ད་ང་རང་ཚོ་ནང་པ་སངས་རྒྱས་པའི་དེ་ཡིན་པའི་ཆ་ནས་ཨ་ནི་བདེ་སྡུག་ཚང་མ་ལོ་རང་རང་གི་ལས་ལ་བརྟེན་ནས་བྱུང་བར་གསུངས་པ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གཙོ་བོ་དེ་ཡིན་ན་རང་རང་སོ་སོས་ཅིག་གི་ད་ལས་དགེ་བ་སྒྲུབ་ཡ་དང་སྡིག་པ་སྤང་ཡ་དང་ཨ་ནི་ཅིག་ཚང་མ་ལོག་ལ་ཡ་སེམས་རྒྱུད་བཟང་པོ་བྱེད་ཡ་འོ་ད་དེ་འདྲས་བྱས་པ་ལ་བརྟེན་ནས་ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་གི་ཡོད་ཡིན་པ་རེད། བྱས་ཙང་དེ་འདྲས་ཡིན་དུས་ཙང་ནས་ཨ་ནི་ལོ་གསར་པ་འདིའི་ནང་ལ་ཚང་མ་ལོག་གི་ཁ་སོ་རེད་ད་ཅིག་སྡིག་པའི་ཉེས་དམིགས་དང་དགེ་བའི་ཕན་ཡོན་ད་དེ་འདྲས་མཁྱེན་པའི་ཐོག་ནས་གང་ལྟར་ཚང་མ་ལོག་གི་སྤང་བླང་ཁོ་ན་ཚུལ་བཞིན་དུ་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་གལ་ཆེ་ཤོས་ད། འགྲོ་བ་ལྷ་དང་བཅས་པའི་ཕན་བདེ་མ་ལུས་པའི་འབྱུང་བའི་གཞི་རྩ་སངས་རྒྱས་ཀྱི་བསྟན་པ་ལ་རག་ལས་ཀྱི་ཡོད་རེད། ཨ་ནི་རྒྱལ་བའི་བསྟན་པ་རིན་པོ་ཆེ་བསྟན་འཛིན་བསྟན་པ་འཛིན་མཁན་བླ་མ་དགེ་འདུན་པ་ཚོ་ཕྱོགས་དང་རིས་སུ་མ་ཆད་པའི་བླ་མ་དགེ་འདུན་པ་ཚོ་ཚང་མ་ལོག་གི་ཨ་ནི་གལ་ཆེ་ཤོས་རང་རང་གི་ཁས་བླངས་པའི་ཨ་ནི་དམ་ཚིག་དང་སྡོམ་པ། སྲུང་སྡོམ། འོ་དེ་སྐད་དུ་གནང་ཡ་དེ་སྐད་དུ་དངོས་གནས་དྲང་གནས་རང་རང་གི་མིག་འབྲས་བཞིན་དུ་ཕར་སྲུང་དགོས་ཡ་དང་། ཨ་ནི་ད་ག་ནང་བཞིན་ཅིག་བསླབ་པ་སློབ་གཉེར་གནང་ཡ་ལ་ཅིག་ཐོས་ནས་ཐོས་དང་བསམ་གཏན་མེད། སྒོམ་པ་ལ་ནི་རབ་ཏུ་སྦྱོར་གསུངས་པ་ནང་བཞིན་ཐོས་བསམ་སྒོམ་གསུམ་གོ་རིམ་རིམ་ཅན་དུ་བྱས་ནས་གང་ལྟར་ཅིག་ད་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་ཚང་མ་ལོག་གི་ཅིག་ཕྱིའི་ཆོ་ག་ཕྱག་ལེན་ཙམ་མ་ཡིན་པ་གཙོ་ཆེ་ཤོས་ལ། ཅིག་གཞུང་ལུགས་རྒྱ་ཆེན་པོ་ཚོ་ལ་ཡང་སློབ་གཉེར་ལེགས་པོ་གནང་བྱས། ཐོས་བསམ་པས་དཔྱིས་ཕྱིན་པ་གནང་བྱས་དེ་དེ་དག་གི་གནང་བའི་འབྲས་བུ་ལ་ཡང་སྒོམ་སྒྲུབ་པ་ཉམས་ལེན་གནང་བྱས་གང་ལྟར་ཅིག་སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་ནི་བཤད་སྒྲུབ་གཉིས་ཀྱི་སྒོ་ནས་འཛིན་དགོས་པ་གསུངས་པ་ནང་བཞིན་ཅིག་གིས་ཨ་ནི་ཚང་མ་ལོག་གི་ད་ཐུགས་བརྩོན་ གནང་བྱས་གང་ལྟར་ལོ་འདིའི་ནང་ལ་ཡང་བསྟན་པ་རིན་པོ་ཆེ་ཕྱོགས་ཀུན་ནས་དར་ཞིང་རྒྱས་པ་ཡོང་ཡག་གི་ཨ་ནི་ཚང་མས་ཐུགས་ཁུར་གནང་རོགས་གནང་ཞེས་ཞུ་ཡག་དང་། ད་ག་ནང་བཞིན་མི་སྐྱ་ཕོ་མོ་ཚོ་ཡིན་ན་ཡང་ཨ་ནི་ད་ཆོས་ཟེར་ཡག་དེ་མི་ཚང་མ་ལ་རང་རང་སོ་སོས་སྒྲུབ་དགོས་ཡག་ཡིན་པ་རེད་མ་གཏོགས། གཞན་ཅིག་གིས་བསྒྲུབས་ནས་རང་ལ་ཕན་ཐོགས་ཡག་ཟེར་དེ་ཁག་པོ་ཡིན་པ་རེད། དེ་ཡིན་དུས་ཙང་ནས་རང་རང་སོ་སོས་ཨ་ནི་གང་ཐུབ་ཐུབ་ཀྱིས་གཙོ་ཆེ་ཤོས་ཤིག་ད་དེ་རིང་ཁ་སང་ད་སྔ་མ་དང་མི་འདྲ་གཞི་རྩའི་ཤེས་ཡོན་ཡར་རྒྱས་ཞེ་པོ་ཕྱིན་པ་ཡིན་དུས་ཙང་ནས་ཆོས་ཀྱི་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཡང་ཤིན་ཏུ་བཟང་རུ་ཕྱིན་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་གང་ཐུབ་ཐུབ་ཀྱིས་བོད་ཀྱི་ཆོས་ནང་པ་སངས་རྒྱས་པའི་ད་གང་གསུངས་རེད། ད་གཙོ་ཆེ་ཤོས་བོད་ཀྱི་སྐྱབས་གནས་དཀོན་མཆོག་གསུམ་དང་ཨ་ནི་ད་ག་ནང་བཞིན་འཇིག་རྟེན་པ་བཞི་ལ་སོགས་པ་ད་གང་ལྟར་ཅིག་ཆོས་ཀྱི་གནད་དོན་གཏིང་ཟབ་པོ་རྒྱ་ཆེན་པོ་འདི་གྱད་དེ་གང་ཐུབ་ཐུབ་ཀྱིས་རང་རང་གི་དབང་པོའི་སྒོ་དང་བསྟུན་ནས་གང་ཐུབ་ཐུབ་ཀྱིས་ཤེས་པའི་ཐོག་ནས་ཨ་ནི་ཉམས་ལེན་བྱེད་ཐུབ་པ་ཡིན་ན་ཨ་ནི་ཞེ་དྲག་ཡག་པོ་ཡོང་གི་རེད། ཆོས་ཤེས་ནས་བྱེད་པ་དང་མ་ཤེས་ནས་དད་པ་གཙོ་བོ་བྱས་ནས་བྱེད་པ་གཉིས་ལ་ཡང་ས་དང་ལམ་གྱི་ཁྱད་པར་ཡོང་རྒྱུ་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲས་ཅིག་བྱེད་ཐུབ་པ་ཡིན་ན་དེ་དངོས་གནས་དྲང་གནས་ང་རང་ཚོའི་ད་རེས་ཐོབ་པའི་དལ་འབྱོར་གྱི་མི་ལུས་འདི་ཨ་ནི་དོན་དང་ལྡན་པ་ཞིག་ཆགས་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་དོན་ཡིན་ནི་བོད་གང་ག་ལོག་གི་གཙོ་བོ་ཐུགས་ཁུར་རྒྱ་མི་ཆུང་བ་བཞེས་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ང་ད་ལྟ་ད་ཨ་མི་རི་ཀ་ལ་ཡོད། ཨ་ནི་གཞི་རྩའི་ཆ་ནས་ང་གཟུགས་པོ་ཞེ་དྲག་ཡག་པོ་ཡོད། ད་ལྟ་ཉེ་ཆར་རང་དེ་བ་ཁ་སང་བརྟག་དཔྱད་བྱས་བྱས་ཨེམ་ཆི་ཚོས་ཟེར་ཡ་ལ་ཡ་གཟུགས་པོ་ཡག་པོ་ཞེ་དྲག་འདུག་ཟེར་གྱི་འདུག་དེ་ཡིན་ན་ཡང་ཁ་སང་དབྱར་ཁ་ང་རྐང་པ་ཞེ་པོ་ན་བྱས་རྐང་པ་འདི་རྒྱུན་རིང་པོ་ན་ནས་ཨ་ནི་དེ་ཁ་སང་རྒྱུན་རིང་པོ་ཐོན་སོང་། ད་ཡིན་ན་ཡང་ད་ལྟ་ཁ་སང་སྔ་མའི་རྩིས་བྱས་ན་དེ་ཡང་རྐང་པ་ན་རྒྱུ་དེ་ཞེ་དྲག་ཡག་པོ་དྲག་ཡོད། དེ་ཡིན་ན་ཡང་ད་ད་དུང་བའི་སིང་སིང་འདྲ་ཞིག་ཏུ་དྲག་ཡ་མི་འདུག་ད་ཕལ་ཆེར་སྤྱིར་བཏང་ལོ་ནས་བབས་ཀྱི་ཕལ་ཆེར་ཡིན་ས་རེད་བསམ་གྱི་འདུག་དེ་ད་ཞལ་ཞུ་ཞིག་ཏུ་དྲག་ཡ་ཨ་ཡོད་ནི་གང་ལྟར་ཡང་ད་དེ་ཡིན་དེ་འདྲས་ཀྱི་ཅིག་སྨན་བཅོས་ཀྱི་མཇུག་སྐྱོང་བྱེད་ཡ་དང་། ཨ་ནི་ད་ག་ནང་བཞིན་ད་གནམ་གཤིས་ཏོག་ཙམ་དྲོ་རུ་ཕྱིན་པ་ཡིན་ན་ད་ལྟ་ང་རང་བསྡད་སའི་ཆོས་ཚོགས་འདི་ཉིད་གཙོ་བོར་གྱུར་པའི་ཨ་ནི་ཨ་རིའི་ནང་ལ་ཡོད་པའི་ང་རང་ཚོའི་ཆོས་ཚོགས་ཆེ་ཆུང་ཁག་ཁ་ཤས་ཡོད་པ་ཡིན་དུས་ད་ནི་དེ་གྱད་ལ་ཡ་ད་ཅིག་ཆོས་འབྲེལ་རེ་བྱེད་ཡ་དང་དེ་འདྲ་བྱས་ནས་གནས་སྐབས་རིང་ཕར་ཚུར་ང་དེ་བ་འགོར་ས་རེད། དེ་གྱད་ཚང་མ་གྲུབ་པ་ཡིན་ན་ཡང་ཕར་རྒྱ་གར་ལ་རང་ཅག་ལོག་ཡོང་ཡ་ཡིན། ཚང་མ་ལ་ཐུགས་བདེ་པོ་དང་ཐུགས་སྤྲོ་པོ་དང་གནང་རོགས་གནང་ཞེས་ཞུ་ཡ་ཡིན། གང་ལྟར་ཡང་ད་ད་རིང་གི་ལོ་གསར་པ་འདིའི་ནང་ལ་ཁྱེད་རྣམ་པ་ཚང་མ་ལོ་སླར་ཡང་ཅིག་ཁ་སོང་རེ་ཕྱི་ནང་གི་འགལ་རྐྱེན་མཐའ་དག་ཞི་ཞིང་མཐུན་རྐྱེན་ལེགས་ཚོགས་ཐམས་ཅད་གོང་ནས་གོང་དུ་འཕེལ་ཞིང་རྒྱས་ཏེ་བསམ་པའི་དོན་ཐམས་ཅད་ཆོས་དང་མཐུན་པའི་སྒོ་ནས་ཡིད་བཞིན་དུ་འགྲུབ་པའི་གི་དེ་ནི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ། དེ་ནས་དགའ་ལྡན་ཁྲི་ཐོག་104་པ་སྐྱབས་རྗེ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་གིས་གཞིས་བྱེས་བོད་མི་ཡོངས་ལ་བསྩལ་བའི་གསུང་འཕྲིན་དེ་གསན་གྱི་རེད། ས་བྱི་གནམ་ལོ་བཞད་པའི་རང་ཤག་གསར་དུ་མངོན་པར་གཞིས་བྱེས་སྤུན་ཟླ་ཡོངས་ལ་རྟེན་འབྱུང་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཕན་བདེ་འབྱུང་གནས་རྒྱལ་བའི་བསྟན་པ་ཡུན་རིང་དུ་གནས་པ་དང་། རྗེ་བཙུན་ཀུན་གྱི་གཙུག་ནས་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གིས་དབུས་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་རྣམས་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། ཡངས་པའི་འཇིག་རྟེན་གྱི་ཁམས་འདིར་ནད་མུག་འཁྲུག་རྩོད་འབྱུང་བའི་གནོད་པ་སོགས་མི་མཐུན་པའི་རྒུད་ཚོགས་སོགས་ཉེ་བར་ཞི་ནས་ཆོས་འབྱོར་བདེ་སྐྱིད་རྟག་ཏུ་འཚོ་བ་སོགས་ཀྱི་སྨོན་འདུན་དང་། བཀྲ་ཤིས་པ་ནི་སྒོ་གསུམ་ཉེས་སྤྱོད་ལས་ལྡོག་པའི་དགེ་བའི་སེམས་དང་། བདེ་ལེགས་ནི་ལུས་ཀྱི་སྡོམ་པ་ལེགས་པ་སྟེ་ཞེས་གསུངས་པ་དང་། སྒོ་གསུམ་ཉེས་སྤྱོད་ལྡོག་པ་ལས་མངོན་མཐོ་དང་ངེས་ལེགས་ཀྱིས་བསྡུས་པའི་དལ་འབྱོར་ཕུན་སུམ་ཚོགས་པར་འགྱུར་བའི་དོན་ཡིན་པས། རང་ཅག་གཞིས་བྱེས་ཚང་མས་སྒོ་གསུམ་ཉེས་སྤྱོད་ལས་ལྡོག་ཅིང་རང་སེམས་བྱམས་པ་དང་སྙིང་རྗེ་དང་ལྡན་པའི་ངང་ནས་གནམ་ལོ་དེ་མཐའ་འཁྱོལ་བ་ཡོང་བའི་གཞེན་སྐུལ་དང་། གཞིས་བྱེས་ལྷན་འཛོམས་ཐོག་ལུགས་གཉིས་ཆོས་སྲིད་ཀྱི་དཔལ་ལ་ལོངས་སྤྱོད་པའི་སྨོན་འདུན་བཅས། དེ་ནས་འབྲི་གུང་ཆེ་ཚང་རིན་པོ་ཆེ་མཆོག་གིས་གཞིས་བྱེས་བོད་མི་ཚོར་གསུང་འཕྲིན་གནང་བ་དེ་གསན་གྱི་རེད། འཛམ་གླིང་ཡུལ་གྲུ་ཁག་ཏུ་བཞུགས་པའི་དེ་ནས་གཞིས་བྱེས་བོད་རིགས་སྤུན་ཟླས་གཙོས་པའི་འཛམ་གླིང་ཡུལ་གྲུ་ཁག་གི་སྤུན་ཟླ་ལྷན་རྒྱས་ལ་ཞུ་རྒྱུ། ཐོག་མར་ངས་དེ་རིང་འདིར་ཡ་བོད་ས་ཁྱི་གནམ་ལོ་གསར་ཚེས་ཀྱི་དགའ་སྟོན་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ལོ་གསར་པ་འདི་2018་ཀྱི་ས་ཁྱི་ལོ་འདི་ཕུན་སུམ་ཚོགས་པའི་ལོ་གཅིག་ཡོང་རྒྱུར་ཡིད་ཆེས་བརྟན་པོ་ཡོད། ཨ་ནི་མ་གཞི་འཛམ་བུ་གླིང་འདིའི་ནང་ལ་ ང་ཚོ་དམག་འཁྲུག་དང་ཁོར་ཡུག་གི་ཨ་ནི་ཉེན་ཚབས་ཆེན་པོ་ཅིག་ཡོད་དང་ཡོད་བཞིན་པ་དེ་ལྟར་ཡང་། ང་རང་ཚོ་འཛམ་བུ་གླིང་གི་ཡུལ་གྲུ་ཚང་མའི་གི་ཆོས་ལུགས་ཁག་གི་མི་ཚང་མ་ལོག་གི་བྱམས་དང་སྙིང་རྗེ་རྩལ་དུ་བཏོན་ནས་འཛམ་བུ་གླིང་འདི་ཞི་བདེ་ཡོང་ཡག་དང་སྤྱི་ཚོགས་བདེ་འཇགས་ཡོང་ཡག་ང་རང་ཚོ་ཁྱིམ་ཚང་འཆམ་མཐུན་ཡོང་ཡག་ང་རང་ཚོ་མི་རེ་ངོ་རེ་དེ་ནས་སེམས་བདེ་སྐྱིད་ཡོང་ཡག་དེ་ང་ཚོ་མི་རེ་ཚང་མའི་གི་འོས་འགན་ཅིག་ཡིན་པ་སོང་ཙང་། དེ་ལ་ང་རང་ཚོ་ཚང་མ་ལོ་བྱམས་དང་སྙིང་རྗེ་དེ་རྩལ་བཏོན་ནས་སྨོན་ལམ་དང་ཉམས་ལེན་གནང་དགོས་རྒྱུ་དེ་གནད་དམ་པ་ཅིག་རེད། དེར་བརྟེན་ངས་ད་རེས་འདི་ཡང་དེ་ནས་དེ་ལྟར་འབོད་སྐུལ་ཞུ་རྒྱུ་དང་འབྲེལ་རང་གིས་ཀྱང་གོ་སྐབས་འདི་ཟིན་ནས་ཡི་རང་ཚང་མ་ལོ་དེ་ནས་སེམས་ཁམས་གཉིས་ལ་བདེ་ཐང་དང་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་རྒྱུར་སྨོན་འདུན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། དེ་ནས་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་གཞིས་བྱེས་བོད་མི་ཡོངས་ལ་སྩལ་གནང་མཛད་པའི་གསུང་འཕྲིན་དེ་གསན་གྱི་རེད། ད་རེས་Voice of America་རླུང་འཕྲིན་ཁང་དེ་བརྒྱུད་བྱས་ནས་གཞིས་བྱེས་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་གནམ་ལོ་གསར་པའི་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་ད་ལོ་གསར་པའི་ནང་ལོགས་ལ་ཡིན་མིན་ན་ཨ་ནི་རྣམ་པ་ལྷན་རྒྱས་ཚང་ལོ་ད་སྐུ་གཟུགས་བདེ་ཐང་ཡོང་བ་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་བ་དང་ཆབས་ཅིག་ཏུ། ད་ཅིག་འདས་པའི་གི་ལོ་རྙིང་པའི་ནང་ལོགས་ལ་ཡ་སོ་སོའི་གི་ད་སྒེར་གྱི་མི་ཚེའི་ནང་ལོགས་ལ་ཡིན་པ་ནའང་རེད། ཅིག་ད་ནང་བཞིན་གྱི་རྒྱ་ཆེ་སའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ནའང་རེད། ཅིག་འཛམ་བུ་གླིང་ཧྲིལ་པོའི་ཐོག་འཛམ་གླིང་ཧྲིལ་པོ་འདི་ལ་ཡིན་པ་ནའང་གནས་ཚུལ་ད་བཟང་ངན་དཀའ་སྡུག་གི་གནས་ཚུལ་མང་པོ་བྱུང་ཡོད་རེད། ད་ཡིན་པ་ནའང་ང་ཚོའི་གི་ག་དུས་ཡིན་པ་ནའང་ཅིག་ལོ་གསར་པ་དེ་རེ་བ་དང་སྨོན་འདུན་གསར་པ་ཅིག་སྐྱེས་བྱས་ཨ་ནི་བསུ་བ་ཞུ་ཡག་ཅིག་གི་དེ་འདྲ་ཅིག་ང་ཚོའི་ད་གོམས་གཤིས་ཟེར་ནའང་འདྲ་འདུག་འགྲོ་སྟངས་རབ་ཏུ་ཅིག་ཡོད་རེད། དེ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་རྣམ་པ་ལྷན་རྒྱས་ཚང་མའི་གི་ཅིག་རེ་བ་དང་སྤོབས་པ་གསར་པ་ཅིག་སྐྱེས་པའི་ཐོག་ནས་ལོ་གསར་པ་དེ་བསུ་བ་ཞུ་ཡག་གི་ད་ང་རང་གི་ཡིན་པ་ན་ད་སྨོན་འདུན་ཞུ་གི་ཡོད། ད་ནང་བཞིན་གྱི་ལོ་གསར་པའི་ནང་ལོགས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཨ་ནི་རིས་མེད་ཀྱི་བསྟན་འཛིན་སྐྱེས་ཆེན་དམ་པ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་པ་དང་། ཐུགས་ཀྱི་བཞེད་དགོངས་ལྷུན་གྱིས་གྲུབ་པ། ཨ་ནི་ད་ནང་བཞིན་གྱི་ད་ང་ཚོ་ད་ལྟ་ཅིག་བོད་རིགས་སྤུན་ཟླ་ཚོ་ཨ་ནི་གཞིས་བྱེས་གཉིས་སུ་ཁ་གྱེས་བྱས་ཡོད། དེ་འདྲ་ཅིག་གི་ད་གནས་སྟངས་ཡིད་སྐྱོ་བོ་རུ་ཅིག་ཏུ་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ད་དེ་འདྲས་ཀྱི་གནས་ཚུལ་དེ་ད་ཅིག་མགྱོགས་ནས་མྱུར་དུ་ཕར་མཇུག་རུ་སྒྲིལ་བྱས། ཚང་མ་ལ་ཅིག་གཞིས་བྱེས་མཉམ་འཛོམས་ཡོང་ཡག་གི་སྨོན་འདུན་ཤུགས་དྲག་ཞུ་ཡག་ཡིན། ཨ་ནི་ད་ནང་བཞིན་གྱི་ད་ང་ཚོ་ཅིག་བོད་པ་ཅིག་བརྒྱ་ཆ་80་90་དེ་ཨ་ནི་ཅིག་ནང་པ་སངས་རྒྱས་པ་ལ་ཡང་ཅིག་དད་མོས་བྱེད་མཁན་རུ་ཆགས་བསྡད་ཡོད་རེད། དེ་རིང་མི་ཡིན་དུས་ཙང་ནས་ང་ཚོ་ཅིག་ནང་པའི་གི་སྤྱིར་བཏང་ནང་པ་སངས་རྒྱས་པ་ལྷག་པར་དུ་ཅིག་ཐེག་པ་ཆེན་པོའི་གི་ད་ཉམས་ལེན་གྱི་པའི་གཙོ་བོ་རུ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་བྱམས་པ་དང་སྙིང་རྗེ། དེ་སེམས་ཅན་ཚང་མ་ལ་ཡ་ཅིག་པའི་ག་རེ་ཞུ་ད་ཅིག་ཉེ་རིང་མེད་པའི་ཐོག་ནས་ད་ཅིག་བརྩེ་བ་བྱེད་ཡ་ད་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཅིག་ལོ་གསར་པའི་ནང་ལོགས་ལ་ཡིན་མིན་ན་ང་རང་ཚང་མའི་གི་ཨ་ནི་སྔར་ལས་ལྷག་པའི་སྒོ་ནས་འབད་འབུངས་བསྐྱེད་བྱས། སོ་སོ་ཡིན་པ་ཡིན་ན་ད་ཅིག་སེམས་ཅན་ལ་ཡང་བརྩེ་བ་ཡོད་མཁན། གཞན་ཕན་གྱི་བསམ་པ་ཡོད་མཁན་དེ་འདྲ་ཅིག་གི་ད་མི་བཟང་པོ་ཅིག་ཆགས་ཐུབ་ཡག་ཅིག་གི་དམ་བཅའ་དང་ཆོད་སེམས་ཅིག་བཞག་ཐུབ་པ་ཡིན་པ་ཡིན་ན་ང་ཚོའི་གི་ལོ་གསར་པ་དེ་དོན་དང་ལྡན་པ་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་དེ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ད་རེས་ཀྱི་གོ་སྐབས་འདི་དང་བསྟུན་བྱས་ཚང་མ་ལོ་ལ་ཡ་འདུག་སེ་བྱས་སྐུལ་མ་ཞུ་ཡག་ཡིན། ཡང་བསྐྱར་རྣམ་པ་ལྷན་རྒྱས་ཚང་མ་ལོ་གསར་པའི་ནང་ལོགས་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཡོང་བའི་སྨོན་འདུན་ཞུ་ཡག་ཡིན། ཐུགས་རྗེ་གནང་། ཉེ་སྔོན་གསར་དུ་འདེམས་བསྐོ་གནང་བའི་རྙིང་མའི་དབུ་བླ་ཀཿཐོག་རྒྱལ་རྩེ་རིན་པོ་ཆེ་མཆོག་གི་ལས་ཁུངས་ལ་འབྲེལ་བ་ཞུས་པའི་སྐབས། ཀཿཐོག་རྒྱལ་རྩེ་རིན་པོ་ཆེ་མཆོག་དེང་སྐབས་སྐུ་མཚམས་ལ་བཞུགས་ཡོད་པར་བརྟེན། གསུང་འཕྲིན་སྩལ་གནང་ཐུབ་མེད་ཅིང་། དེ་བཞིན་གཡུང་དྲུང་བོན་ཆོས་བརྒྱུད་ཀྱི་ཁྲི་འཛིན་གྱི་ལས་ཁུངས་ལ་འབྲེལ་བ་ཞུས་པའི་སྐབས། ལོ་སྔོན་མ་གཡུང་དྲུང་བོན་ཆོས་བརྒྱུད་ཀྱི་ཁྲི་འཛིན་33པ་ སྐྱབས་རྗེ་སྨན་རི་ལུང་རྟོགས་བསྟན་པའི་ཉི་མ་མཆོག་དགོངས་པ་རྫོགས་པ་ལ་བརྟེན་ནས་མྱ་ངན་གུས་འདུད་ཞུ་ཆེད། བོན་ཆོས་བརྒྱུད་ཀྱི་དད་ལྡན་པ་ཡོངས་ཀྱིས་ལོ་གསར་གཏང་རྒྱུ་མིན་ཞེས་གསུངས་པ་དང་སྦྲགས། དེ་བཞིན་འདི་ལོའི་ལོ་གསར་གྱི་གསུང་འཕྲིན་ཡང་གནང་གི་མིན་ཞེས་གསུང་གི་འདུག་དེ་དང་ཕྱོགས་མཚུངས། རྒྱལ་བ་འབྲུག་པ་རིན་པོ་ཆེའི་ལས་ཁུངས་ལ་ཡང་འབྲེལ་བ་ཞུས་པ་ཡིན། འོན་ཀྱང་ཁོང་དེང་སྐབས་བི་ཧར་མངའ་སྡེའི་ནང་རྐང་འཁོར་སྐོར་སྐྱོད་ཀྱི་ཐོག་ནས་གནས་མཇལ་གནང་གི་ཡོད་པ་དང་། བི་ཧར་མངའ་སྡེའི་ལུང་ཁུག་ས་ཁུལ་དུ་ཞལ་པར་འབྲེལ་མཐུད་བྱ་རྒྱུ་ཁག་པོ་ཡོད་པར་བརྟེན། ད་ལན་གསུང་འཕྲིན་གནང་ཐུབ་མེད་པའི་འགྲེལ་བརྗོད་གནང་གི་འདུག་ད་རིང་འདིར་མཚམས་འཇོག་ཞུ་གི་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་རླུང་འཕྲིན་གསན་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145 ས་ཁྱི་ལོའི་ཟླ་བ་དང་པོའི་ཚེས་4། སྤྱི་ལོ་2018ལོའི་ཟླ་བ་2པའི་ཚེས་19སྔ་དྲོའི་ཆུ་ཚོད་11པ་ནས་12བར་གྱི་ལས་རིམ་འགོ་འཛུགས་དང་ཕྱོགས་སྒྲིག་གོ་སྒྲིག་ཞུ་མཁན་བློ་བཟང་བསྟན་པ་ཡིན། ལས་རིམ་འདིའི་ནང་། བོད་མི་ཚོས་བོད་རྒྱལ་ལོ་2145རབ་གནས་ས་ཁྱི་གསར་དུ་བཞད་པར། བཞུགས་སྒར་རྡ་རམ་ས་ལ་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་སར་བོད་མི་ཚོས་ཕྱག་མཆོད་འབུལ་བྱས་པ་དང་། ཕན་ཚུན་རྟེན་འབྲེལ་གྱི་བཀྲ་ཤིས་བདེ་ལེགས་ཞུ་རེས་བྱས་པ་སོགས་ཀྱི་ལམ་ནས་དགའ་སྟོན་བྱས་བཞག་གཞུང་ཚབ་ཁང་དུ་དྲི་བ་ཞུས་པའི་སྐབས་སྐུ་ཞབས་བྷྲན་སི་ཊེད་ཀྱིས་ཐོག་མ་ནས་ལྟ་སྐོར་ཚོགས་པ་ལ་སེམས་སྐྱིད་པོ་བྱུང་། ཁོང་ཚོ་དགའ་སྣང་ཆེ་བ་དང་། ང་ཚོའི་བུ་མོ་སྤུན་གྱི་མངའ་སྡེ་ནས་ཡིན་སྟབས་སྣེ་ལེན་གང་ཡང་བྱེད་འདོད་བྱུང་བ་དང་། ཤིའི་དང་མཉམ་དུ་མི་སི་སི་པིའི་གཙང་པོར་གྲུའི་ནང་། སོགས་ཞུ་སྒོ་ཡིན་ན་ཚང་མས་མུ་མཐུད་གསན་རོགས་གནང་། ད་ལྟ་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། བཞུགས་སྒར་རྡ་རམ་ས་ལ་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་སར་བོད་མི་ཚོས་ཕྱག་མཆོད་འབུལ་དང་། བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་རེས་བྱས་ཏེ། བོད་རྒྱལ་ལོ་2145ས་ཁྱི་ལོ་སྔོན་བསུས་པའི་གནས་ཚུལ་ཞིག་གསན་གྱི་རེད། བོད་མི་ཚོས་བོད་རྒྱལ་ལོ་2145རབ་གནས་ས་ཁྱི་གསར་དུ་བཞད་པར། བཞུགས་སྒར་རྡ་རམ་ས་ལ་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་སར་བོད་མི་ཚོས་ཕྱག་མཆོད་འབུལ་བྱས་པ་དང་། ཕན་ཚུན་རྟེན་འབྲེལ་གྱི་བཀྲ་ཤིས་བདེ་ལེགས་ཞུ་རེས་བྱས་པ་སོགས་ཀྱི་ལམ་ནས་དགའ་སྟོན་བྱས་བཞག་ཚེས་1གི་ཞོགས་པ་སྔ་དྲོའི་སྐྱ་རེངས་དང་ལྷན་དུ། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་རྣམ་པ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་ལྡན་གྱི་མཛད་གཙོ་རྣམ་པ། དེ་བཞིན་ལས་ཁུངས་ཁག་གི་འགན་འཛིན་དང་དྲུང་ཆེ་རྣམ་པ། ལས་བྱེད་ཆེ་ཕྲ་དང་སེར་སྐྱ་མི་མང་བཅས་འདུ་འཛོམས་ཐོག་ལོ་གསར་གྱི་ཉིན་དང་པོར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཚེ་བསྟོད་དང་སྨོན་ལམ་གནང་འདུག་མཆོད་འབུལ་སྨོན་ལམ་གྲུབ་པ་དང་བསྟུན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་ཡུན་རིང་བརྟན་པ་དང་ཐུགས་ཀྱི་དགོངས་བཞེད་ཡོངས་རྫོགས་གེགས་མེད་ལྷུན་གྱིས་འགྲུབ་པའི་ཆེད་དུ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པ་དང་། བོད་ཀྱི་ཟློས་གར་ཚོགས་པས་འཁྲབ་སྟོན་ཐུང་ངུ་ཞིག་ཀྱང་གཟིགས་འབུལ་ཞུས་ཡོད་འདུག་དེ་ནས་མང་ཚོགས་རྣམས་ཀྱིས་གཙུག་ལག་ཁང་གི་ལྷ་ཁང་དུ་མཆོད་མཇལ་བྱེད་རྒྱུ་འགོ་འཛུགས་བྱས་བཞག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ད་ལོའི་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཀྱི་གསུང་འཕྲིན་དང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པ་དང་། གཞིས་བྱེས་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་རྣམ་པ། རྒྱ་གར་གཞུང་མང་གཉིས་དང་འཛམ་གླིང་ཁྱོན་ཡོངས་སུ་གནས་པའི་དྲང་བདེན་ལ་འགྱུར་བ་མེད་པར་རྒྱབ་སྐྱོར་གནང་མཁན་བོད་ཀྱི་གྲོགས་པོ་བཅས་ལ་བཀའ་ཤག་དང་སྲིད་སྐྱོང་སྒེར་གྱི་ངོས་ནས་བོད་རྒྱལ་ལོ་2145རབ་གནས་ས་ཁྱི་ལོའི་བོད་ཀྱི་ལོ་གསར་གྱི་དགའ་སྟོན་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་གནང་བཞག་ཡུ་རོབ་ཀྱི་གྲོང་ཁྱེར་སྦར་སི་ལོ་ནའི་ནང་ལ་བོད་མི་མང་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ཀྱིས་གྲོང་